ནོར་གླིང་རླུང་འཕྲིན་ཁང་གི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་བཅས། ང་གསར་འགོད་པ་ཟམ་གདོང་སྐྱབས་ཡིན། དེ་རིང་ང་ཡོད་ས་འདི་གངས་སྐྱིད་ཀྱི་ད་ལྟ་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་འགྲམ་ལ་རེད། ད་གངས་སྐྱིད་དཔེ་མཛོད་ཁང་འདི་འདྲ་བོ་མཚོན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞིའི་འོག་ནས་ཨ་ནི་སྤྱི་ལོ་1970་གི་ལོ་ནས་ཨ་ནི་གསར་གཏོད་གནང་སྟེ་ད་ལྟའི་ཆ་ལ་ཨ་ནི་ལོ་50་འཁོར་གྱི་ཡོད་རེད། དེ་རིང་ང་ཚོས་འདི་ནས་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་ལྷན་དུ་ཨ་ནི་འདས་པའི་ལོ་རྒྱུས་ཁྲོད་ནས་དཔེ་མཛོད་ཁང་གི་བོད་ཀྱི་ཆོས་རིག་འཛིན་སྐྱོང་བྱས་པའི་ཐད་དང་ཨ་ནི་མ་འོངས་པའི་ལས་འཆར་གྱི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། ཨ་ནི་དགེ་བཤེས་ལགས་དང་པོ་ང་ཚོ་གླེང་མོལ་གྱི་ལས་རིམ་ཐོག་ལ་ཕེབས་ཡ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་བཅས། ཨ་ནི་ད་ངས་དྲི་བ་དང་པོ་ཞུ་ཡ་ཅིག་ལ་ད་བོད་ཀྱི་དཔེ་མཛོད་ཁང་དེ་སྤྱི་ལོ་1970་གི་ལོ་ད་བཙུགས་ཡིན་ས་རེད། དེ་འདྲ་ཡིན་དུས་ད་ལོ་རྒྱུས་ཁྲོད་ལ་ཕར་ཕྱིར་མིག་ཅིག་བལྟས་པ་ཡིན་ན། ཐོག་མ་ད་དཔེ་མཛོད་ཁང་དེ་གསར་འཛུགས་བྱས་པའི་སྐབས་སུ་ཅིག་དགོས་དམིགས་ག་འདྲ་ཅིག་དང་ཡང་ན་ཅིག་གནས་སྟངས་ག་འདྲ་ཅིག་གི་སྒང་ནས་ཨ་ནི་བོད་ཀྱི་དཔེ་མཛོད་ཁང་དེ་གསར་རྒྱག་བྱས་པ་ཡིན་ན། ད་ཐོག་མ་དེ་དེ་རིང་ཨ་ནི་ནོར་ཝེ་རླུང་འཕྲིན་ཁང་གིས་ང་ཚོ་དཔེ་མཛོད་ད་1970་ལོ་ལ་འགོ་འཛུགས་གནང་ནས་ཨ་ནི་ལོ་50་འཁོར་གྱི་ཡོད་པའི་དུས་ཆེན་དེ་ལ་རྣམ་པ་ཚོ་ཐུགས་སྣང་གནང་ནས་འདུག་སེ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཁྱེད་རང་གིས་དྲི་བ་གནང་བ་ནང་བཞིན་ལོ་50་འཁོར་བའི་སྐབས་ལ་འདུག་སེ་ད་ཕྱི་མིག་ཅིག་བལྟས་ནས་བལྟས་པ་ཡིན་ན་ད་གལ་ཆེ་ཤོས་དེ་དཔེ་མཛོད་ཁང་དེ་ཐོག་མར་ཨ་ནི་དབུ་འཛུགས་གནང་ནས་སྐྱབས་མགོན་རིན་པོ་ཆེ་དབུ་འབྱེད་གནང་བའི་སྐབས་དེ་ལ། དེ་དུས་ནས་ཨ་ནི་དེ་འདྲའི་གི་ད་དཔེ་མཛོད་ཁང་འདྲ་བོ་དེ་འདྲ་སློབ་གཉེར་ཁང་ཁ་ཤས་ཅིག་དེ་དུས་ནས་བཙུགས་ཚར་འདུག་བ། ལྡི་ལི་བོད་ཁང་དང་། རྣམ་རྒྱལ་ཨིན་སི་ཊི་ཊུ་ཊི་ཊི་བེ་ཊོ་ལོ་ཇི་ཟེར་འདྲ་བོ་དང་ང་ཚོ་ཁ་ཤས་བཙུགས་ཚར་འདུག་བ། ལགས་སོ་ལགས་སོ། དེ་དུས་དེ་འདྲའི་ཡོད་གི་ཡོད་གི་ལ་རྡ་རམ་ས་ལ་དམིགས་བསལ་བཙུགས་དགོས་ཡ་དེ་ག་རེ་ཡིན་ཟེར་ན། སྤྱིར་བཏང་ད། ད་འདི་གལ་ཆེན་པོ་རེད་ཤག་སྐུ་མདུན་བཀའ་གནང་ཡ་དེ། སྤྱིར་བཏང་བོད་པའི་ཆོས་དང་རིག་གཞུང་གི་སློབ་གཉེར་ཁང་ག་ཚད་མང་ན་དེ་ཡག་གི་རེད། ང་ཚོ་གཅིག་ཉིད་ལ་འདོད་པ་ཁེངས་པ་བྱེད་རྒྱུ་མི་འདུག་གཉིས་སྟེང་ནས་རྡ་རམ་ས་དེ། ད་སྤྱིར་བཏང་ནས་ང་ཚོ་བོད་པའི་ཆོས་དང་རིག་གཞུང་སློབ་སྦྱོང་སྦྱང་ཡས་ལབ་དུས། དེ་ལ་དེབ་ཀློག་ཡས་ཀྱི་དེ་འདྲའི་གཅིག་པུ་ཕན་གྱི་མི་འདུག་ནང་ཆོས་ཡིན་ན་ཡང་ནང་ཆོས་འཛིན་གྲྭ་གཅིག་པུ་ཚུགས་ཡས་དེ་ཙམ་གྱིས་ཕན་གྱི་མི་འདུག་ནང་ཆོས་སྦྱང་ས་དེ་ཁོ་རང་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ད་ཁོར་ཡུག་དེ་ཨ་ནི་སོ་སོས་མ་ཤེས་པ་ཙམ་མ་ཡིན་པ་སོ་སོ་གིས་ད་ཉམས་མྱོང་ཐོག་ནས་དངོས་གནས་དྲང་གནས་ཉམས་ལེན་བྱས་ནས་ཉམས་མྱོང་ཡོད་དེ་ངས་དེ་འདྲའི་ཅིག་གི་ཐོག་ནས་མ་ཨ་ནི་ཁོ་ནང་ཆོས་དེ་ངོ་སྤྲོད་བྱེད་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད། དེ་འདྲ་བྱེད་དུས་རྡ་རམ་ས་དེ་ཁོ་ཆགས་ས་ས་ཆ་གི་ཆ་ནས་དཔེ་མཛོད་ཁང་ལ་འཛིན་གྲྭ་ཚུགས་ནས་མཐུན་རྐྱེན་ཅིག་སྦྱར་ཐུབ་ཀྱི་རེད། དགེ་རྒན་ཡག་པོ་དེ་འདྲ་སླེབས་སྲིད་ཀྱི་རེད། ཨ་ནི་དེ་བས་གལ་ཆེ་བ་གཡས་གཡོན་ལ་སོ་སོ་དོན་གཉེར་ཡོད་ན་འདི་སྐབས་ལ་མི་སྐྱབས་རྗེ་རྣམ་པ་གཉིས་ལ་སོགས་པ་ད་སྐུ་མདུན་སྐྱབས་མགོན་རིན་པོ་ཆེ་ཡོད་པ་རེད། དེ་ལ་སོགས་པ་ད་སྐྱེས་བུ་དམ་པ་མང་པོ་ཡོད་རེད་པ། དེ་དུས་གསེར་ཀོང་མཚན་ཞབས་རིན་པོ་ཆེ་བཞུགས་མཁན་འདྲ་བོ་ད་སྐྱབས་རྗེ་འདན་མ་བློ་ཆོས་རིན་པོ་ཆེ་བཞུགས་མཁན་ད་དུས་དེ་གྲངས་ལས་འདས་པ་ཅིག་ཡོད་རེད། ད་ང་ཚོ་རྒྱུས་ཡོད་རེད་པ། དེ་ཚོ་རྩ་ནས་དངོས་གནས་དྲང་གནས་སྐྱེས་བུ་དམ་པ་ཉམས་ལེན་བྱེད་དེ་དེ་ཚོ་རྩ་ནས་ད་བཀའ་སློབ་རྗེན་པ་འདྲ་བོ་དེ་ཞུ་ཡས་རེད། དེ་མིན་པའི་གི་ཨ་ནི་བོད་པའི་ཆོས་དང་རིག་གཞུང་ཐོག་ལ་ད་རྡ་རམ་ས་ལ་ག་རེ་བྱས་ན་མང་པོ་ཅིག་ལ་འགྲོ་ས་དང་ཁྲིད་ས་ཡོད་དེ་ངེས་ཡིན་དུས་དེ་གནད་འགག་དམིགས་བསལ་གྱི་གནད་འགག་ཆེན་པོ་ཡོད་ཟེར་འོ་འདི་འདྲས་གསུངས་གནང་འདུག་བ། ལགས་སོ་ལགས་སོ། ལགས་སོ་ལགས་སོ། དགེ་བཤེས་ལགས་ངས་ཡང་ཞིག་དྲི་བ་བཏང་ཡ་ཅིག་ལ་ད་ལྟ་དཔེ་མཛོད་ཁང་དེ་ད་དཔེ་ཆ་ཉར་ས་གཅིག་པོ་མ་ཡིན་པ་ཞིག་ཟེར་དགོས་ཀྱི་རེད། ད་ཕྱི་ལོགས་ནས་གལ་སྲིད་མི་ཞིག་ནང་འཛུལ་བ་ཡིན་ན་ཅིག་ཐང་ཀ་གི་རིགས་རེད། ཨ་ནི་ཅིག་སྐུ་འདྲ་གི་རིགས་དེ་འདྲའི་མང་པོ་འདུག་དེ་འདྲ་ཡིན་དུས་ད་ཅིག་སྐུ་འདྲ་དེ་ཚོ་རྙིང་པ་འདྲ་བོ་ཅིག་བོད་ནས་འཁྱེར་ཡོང་ཅིག་དེ་འདྲའི་གི་ཆགས་ཀྱི་ཡོད་ན་ག་རེ་ཡིན་ན། ད་ད་ལྟ་ང་ཚོ་དེ་དཔེར་ན་འགྲེམས་སྟོན་ཁང་རེད། ད་ག་ནང་བཞིན་མ་གི་དེ་ཕྱག་དཔེ་ཁང་རེད། ད་དེ་ཚོ་ནང་ལོགས་ལ་ལྷག་པར་དུ་ད་ལྟ་དེ་འགྲེམས་སྟོན་ཁང་ནང་ལོགས་ལ་ད་ཐང་ཀ་ད་ཧ་ཅང་མང་པོ་རང་ཡོད་མ་རེད། རེ་ཟུང་ཅིག་ཡོད་རེད། སྐུ་རྙིང་པ་དེ་འདྲ་ཡོད་རེད། དེ་ཚོ་མང་ཆེ་ད་བོད་ནས་འཁྱེར་འབྱོར་བ། བོད་ནས་འཁྱེར་ནས་དེ་ཚོ་མང་ཆེ་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བཞག་འབྱོར། ལགས་སོ་ལགས་སོ། ཕུལ་ནས་ད་སྔོན་མ་ང་ཚོ་སྙིང་རྗེ་བོ་ཞིག་རེད། ལོ་རྒྱུས་ཅིག་བྱས་པ་ཡིན་ན་ད་སྔོན་མ་སྔོན་མ་ད་ཆུ་ཐོག་བརྒྱབ་ཡོང་དུས་བོད་པ་དེ་ཚོ་ད་ཚང་མ་ལ་མཐུན་རྐྱེན་ཡོད་མ་རེད། དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། སེམས་ཤུགས་དེ་ཡོད་རེད་སྙིང་རྗེ། དེ་འདྲ་ཡིན་དུས་དེ་འདྲ་དེ་བ་ཚོའི་ཆུ་ཐོག་ཡོང་མཁན་དེ་ཚོ་ཕ་མ་དེ་ཚོ་ཡིན་ན་དཔེ་ཅིག་ཅ་ལག་ཅིག་གལ་ཆེ་རེད། ཅིག་དེ་སྐུ་གསུང་ཐུགས་རྟེན་རེད་གལ་ཆེ་ད་བདག་པོ་རྒྱག་ཡ་ཁག་པོ་རེད་བ། དེ་འདྲ་ད་སྐྱབས་མགོན་རིན་པོ་ཆེ་རང་ཕུལ་བཞག་ན་ཡག་རེད་ཟེར་ཡ་ཕུལ་ཡས་བཟོ་རེད་བ། ཨ་ནི་སྤུ་གུ་དེ་ཚོ་ཡིན་ན་ད་སྤུ་གུ་ང་ཚོ་ཉར་ནས་ཕན་ཐོགས་མ་རེད། སློབ་སྦྱོང་སྦྱང་ས་ཅིག་སྤྲད་དགོས་དུས་སྤུ་གུ་ཡར་ཕུལ་ནས། ལགས་སོ་ལགས་སོ། ད་དེ་ཚོ་ང་ཚོ་ཡང་ལོ་རྒྱུས་གཞན་པ་ཆགས་འགྲོ་གི་རེད་མ་གཏོགས། སྤུ་གུ་དཔེ་དེ་ཕུལ་ཡོང་ནས་ཨ་ནི་དེ་གྲ་སྒྲིག་ཅི་ག་མེད་པ་བྱས་རྗེས་སྐུ་མདུན་སྐུ་ལས་ཞེ་པོ་བསྐྱོན་པའི་ལོ་རྒྱུས་ཡོད་རེད། ད་དེ་ཚོ་ང་ཚོ་གནས་ཚུལ་ད་ལྟ་ ཞུ་དགོས་ཡ་མི་འདུག་བ། སྐྱབས་མགོན་རིན་པོ་ཆེ་དེ་ཚོ་བྲིས་ཤོག་ལ་ཕེབས་ཡོང་དུས་ཙམ་པ་ལ་ནམ་ཡོང་རྒྱུ་ཅིག་ཡིན་པ་ཡིན་ན་དེ་ཕྱིས་སུ་ཡང་མི་དེ་ཚོ་སྐད་ཡོང་རྒྱུ་འདྲ་བོ་ཅིག་ཡིན་ན། ཕྱིས་སུ། ལགས་སོ། མང་ཆེ་ད་50 59་60་རག་ཅིག་དེ་ཡིན་ཡོད་འདིར་བ་ཚང་མ། ལགས་སོ། དེ་འདྲ་ཕུལ་བཞག་པ་རེད། དེ་བྱེད་དུས་ད་སྐྱབས་མགོན་རིན་པོ་ཆེ་གིས་ད་དེ་ས་ཆ་ཅིག་འདུག་སེ་ཟུར་དུ་བཙུགས་ནས་དེ་ནང་བཞག་པ་ཡིན་ན། ཨེ་ནས་ཁོ་མི་ཚོས་གི་དེ་ཉམས་ཞིབ་བྱས་ནས་སློབ་སྦྱོང་སྦྱང་མཁན་ཡིན་ན་རེད། ཡང་ཕྱག་མཆོད་འབུལ་བྱེད་མཁན་ཡིན་ན་རེད། ཚང་མ་གི་འགྲོ་ས་ཅིག་ཆགས་དུས་འདི་ཡག་པོ་འདུག་ཟེར་བྱས་ནས་ཨེ་ནས་དཔེ་མཛོད་ཁང་ལ་འདུག་སེ་དབུ་འབྱེད་གནང་ཡས་དང་ཨེ་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་གསུང་ཐུགས་རྟེན་གང་ལ་གང་འཚམ་ཅིག་གནང་ཡས་འདུག་སེ་བྱུང་རེད་བ། ལགས་སོ་ལགས་སོ། རེད། ལགས་སོ་ལགས་སོ། དེ་ནས་ཨ་ནི་དགེ་བཤེས་ལགས་ངས་ཡང་ཕྱིར་དྲི་བ་བཀོད་ཅིག་ལ། ད་མི་ལོ་50་གི་ནང་ལོགས་ལ་བོད་ཀྱི་དཔེ་མཛོད་ཁང་གི་སྒོ་ནས་ད་ཅིག་བོད་ཀྱི་ཆོས་རིག་འཛིན་སྐྱོང་གི་སྒང་ལ་ད་ཕྱག་ལས་རྒྱ་ཆེན་པོ་ཅིག་གནང་ཡོད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་དགེ་བཤེས་རང་ལ་མཚོན་པ་ཡིན་ན། ད་ཅིག་ཕྱག་ལས་རྒྱ་ཆེན་པོ་དེའི་ནང་ནས་གལ་ཆེ་ཤོས་གསུམ་འདྲ་བོ་ཅིག་ངོས་འཛིན་བྱེད་དགོས་པ་ཡིན་ན་དགེ་བཤེས་ལགས་ག་རེ་གསུང་གི་ཡིན་ན། ད་དང་པོ་ཁོ་རང་ང་ཚོ་འདི་ལན་འདི་མ་རྒྱག་གོང་ལ་བསམ་བློ་གཅིག་ག་རེ་བཏང་དགོས་འདུག་ཟེར་ན། རིག་གཞུང་གི་ལས་ཀ་ཅིག་ཡོད་རེད་བ། ལགས་སོ་ལགས་སོ། དུས་ཚོད་འདི་ང་ཚོ་འདི་འདྲས་བྱེད་ཀྱི་ཡོད་བྱེད་ཀྱི་ཡོད་ཟེར་དེ་མ་གཏོགས་ཀྱི་དེ་ལ་བརྟེན་ནས་གྲུབ་འབྲས་ག་རེ་ཐོན་སོང་ལབ་དུས་ཏོག་ཙམ་ཁག་པོ་འདུག་བ། ཁང་པ་བརྒྱབ་པ་ནང་བཞིན་མ་རེད་བ། ལགས་སོ་ལགས་སོ། ཁང་པ་བརྒྱབ་ན་ལོ་གསུམ་བཞི་ནས་བརྒྱབ་འདི་ནས་ཁང་པ་བསླངས་ནས་ཐོག་རྩེག་ལྔ་བསླངས་བསྟན་ཡས་འདུག་བ། ང་ལ་ཁང་པ་ཁ་ཤས་ཅིག་བསྟན་ཡས་ཡོད། ད་རིག་གཞུང་ཟེར་མཁན་འདི་ཚོ་ཕར་བསླབས་ནས་ནི་མི་འདི་སེམས་ལ་འགྱུར་བ་ཅིག་ཕྱིན་ནི་ཁོས་ལས་ཀ་ག་རེ་བྱས་འདུག་ད་འདུག་སེ་རྩད་གཅོད་བྱས་ཡོང་དུས་ཁོ་ཉམས་ཞིབ་རེ་གང་ལ་གང་འཚམ་ཅིག་བྱས་ན་མ་གཏོགས། ཁག་པོ་ར་ཞིག་འདུག་བ། ད་ཡིན་ན་ཁྱེད་རང་དང་འདི་དྲི་བ་འདི་གི་ཁ་ཐུག་ལན་དུ་རྒྱབ་པ་ཡིན་ན། ད་གལ་ཆེ་ཤོས་དེ་ང་ཚོ་དཔེ་མཛོད་སྒོ་ཕྱེ་ནས་བྱས་ནས་ད་ལྟ་བར་དུ་ད་ག་རེ་ཟེར་དགོས་རེད། ནང་ཆོས་འཛིན་གྲྭ་དེ་དཔེར་ན་དེང་སང་ཆ་བཞག་པ་ཡིན་ན་ནང་ཆོས་ཉི་མ་རེ་འཛིན་གྲྭ་ཐེངས་གསུམ་གསུམ་ཚུགས་ཀྱི་ཡོད་རེད། ལགས་སོ། ད་ད་ལྟ་ཆ་ལ་ང་ཚོ་དེ་ག་རེ་ཟེར་དགོས་རེད། བཀག་རྒྱ་བྱས་ཀྱི་ཡོད་མ་རེད་མ་གཏོགས། སྤྱིར་བཏང་ཉི་མ་རེ་ནང་ཆོས་འཛིན་གྲྭ་གསུམ་གསུམ་བྱས། བོད་པའི་སྐད་ཡིག་འཛིན་གྲྭ་གསུམ་གསུམ་བྱས། དེ་ང་ཚོ་མཚམས་མཚམས་ད་ས་ཆ་མང་པོ་ཡོད་རེད་བ། ང་ཚོ་ཟབ་སྦྱོང་ཡིན་ཟེར་ནས་ཟླ་བ་གཅིག་གཉིས། མང་ཆེ་བདུན་ཕྲག་གཅིག་ཙམ་ཚུགས་ཀྱི་དེ་འདྲ་རྐྱང་རྐྱང་བྱས་ནས་བྱས་ཏེ་དེ་འདྲ་མ་རེད། ལགས་སོ་ལགས་སོ། མཐོ་རིམ་སློབ་གྲྭ་དང་སྤྱིར་བཏང་སློབ་གྲྭ་ནང་བཞིན་བྱས་ནས་ལོ་ཆ་ཚང་ཡོད་རེད། ད་དགུན་ཁ་གུང་སེང་དང་དེ་འདྲ་གུང་སེང་བར་བར་མ་གཏོགས་གཞན་ཆ་ཚང་ཡོད་རེད། དེ་བྱེད་དུས་ད་དེ་མ་བསྡོམས་ཡོང་ན་ད་སློབ་ཕྲུག་སྟོང་ཕྲག་མང་པོ་རེད། དྲང་པོ་བཤད་ན། ལགས་སོ་ལགས་སོ། ད་དུས་ཡུན་དེ་ཁ་ཤས་ཟླ་བ་གསུམ། ཡང་ཁ་ཤས་ནི་ཉི་མ་ལྔ་དྲུག་ཅིག་སློབ་སྦྱོང་སྦྱང་འགྲོ་མཁན་དེ་འདྲ་ཡོད་རེད། ལགས་སོ། གང་ཟེར་ང་ཚོ་འདི་གུ་དོག་པོ་མ་བྱས་བྱས་ནས་ཚང་མ་ལ་གོ་སྐབས་སྤྲད་བྱས་འདུག་བྱས་ནས་ད་ནང་ཆོས་དང་སྐད་ཡིག་འཛིན་གྲྭ་འདུག་སེ་བཙུགས་བསྡད་དུས་ཚོ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ད་ད་ག་ནང་བཞིན་ང་ཚོས་ད་ལྟ་ལོ་གཞོན་པ་ཚོ་ལ་ད་ཟླ་བ་གསུམ་དང་གཉིས་ཀྱི་ཟབ་སྦྱོང་ཚུགས་ཡོད་བཟོ་འདྲ་པོ་དང་། ད་ཚན་རིག་གི་ཟབ་སྦྱོང་བཟོ་འདྲ་དེ་འདྲའི་ལས་གཞི་གལ་ཆེན་པོ་ཡོད་རེད། ལགས་སོ་ལགས་སོ། ད་ག་ནང་བཞིན་གྱི་ང་ཚོ་ད་དཔེ་ཆ་པར་སྐྲུན་ཤུགས་ཆེན་པོ་ཞེ་དྲག་ཡོད། དེང་སང་ཡག་ཐག་ཆོད་ཡོད། ད་ལགས་སོ། བྱས་དུས་དུས་ཚོད་རིགས་དེ་ད་གལ་ཆེ་དྲགས་ལ་བརྩིས་ན་འགྲིག་ས་རེད། ད་ལྟ་བོད་ཀྱི་དཔེ་མཛོད་ཁང་འདི་ལ་ད་ཧི་མ་ཅལ་མངའ་སྡེ་རེད། ད་རང་རེའི་གི་གྲོས་ཚོགས་ཡིན་པ་ཡིན་ན་སྔ་ཕྱི་རིམ་པ་གི་ཐོག་ནས་ཡང་ཅིག་མཚན་གནས་མ་འདྲ་བ་དེ་འདྲ་མང་པོ་ཞིག་གནང་འདུག་དེ་འདྲ་ཡིན་དུས་ད་ལྟའི་ཆ་ལ་བོད་ཀྱི་དཔེ་མཛོད་ཁང་གི་ངོ་བོ་འདྲ་བོ་དེ་རང་རྐྱ་གནས་རེད། ད་མཚན་གནས་ཟེར་ན་དེ་མང་ཆེ་ཅིག་གིས་ད་དཔེར་ན་ཅིག་རྒྱ་གར་གཞུང་གི་ཡིན་ན་རེད། ད་ང་ཚོ་དབུས་བོད་མི་འདི་ད་ལྟ་ག་རེ་ཟེར་དགོས་རེད། གྲོས་ཚོགས། གྲོས་ཚོགས་ཡིན་ན་རེད། དེ་ཚོ་ངོས་འཛིན་གནང་ཟེར་འདི་དེ་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། དཔེར་ན་དབུས་བོད་མི་གྲོས་ཚོགས་ཀྱི་ངོས་འཛིན་གནང་ཡིན་དེ་ཚོ་ཨ་ནི་བོད་ཀྱི་ད་ག་རེ་ཟེར་དགོས་རེད། འགྲེམས་སྟོན་དང་དཔེ་མཛོད་ཡིན་པའི་གི་ངོས་འཛིན་ཡོད་ཟེར་དེ་འདྲ་རེད་མ་གཏོགས་མིང་གསར་པ་སྤྲད་པ་དེ་འདྲ་མ་རེད། ལགས་སོ། མིང་གསར་པ་སྤྲད་ཡོད་མ་རེད། མིང་དེ་ཐོག་མ་ནས་ང་ཚོ་ད་ལྟ་བོད་ཀྱི་དཔེ་མཛོད་ཁང་ཟེར་དེ་བྱས། ཨ་ནི་དེ་ལ་ད་ཨིན་ཇིའི་སྒང་ལ་ད་Library of Tibetan Works and Archives ཟེར་གི་འདུག་བ། ལགས་སོ། དེ་འདྲ་ཅིག་བཏགས་ཡོད་རེད། དེ་ཡིན་ན་ང་ཚོ་དེ་གཤམ་དེ་ལ་ང་ཚོ་ཡིག་ཆུང་ཅིག་ནང་ལ་བོད་རིག་པའི་སློབ་གཉེར་ཁང་ཟེར་བེད་སྤྱོད་བཏང་གི་ཡོད། ལགས་སོ། ད་དོན་དག་དེ་དེ་ཡིན། ལགས་སོ། ད་དང་པོ་ཁོ་རང་ཚོ་མིང་བཏགས་མཁན་ཚོ་ཡང་དགོས་པ་རྒྱུ་མཚན་མང་པོ་བྱས་ནས་ཅིག་བཏགས་ཀྱི་ཡོད་རེད་བ། ད་དེ་ང་ཚོ་སྤྱིར་བཏང་ཉམས་མྱོང་དང་ཤེས་བྱ་ཡོད་མེད་དང་དེ་འདྲའི་ཁྱད་པར་རེད། མང་པོ་ཅིག་གིས་ཡང་དཔེ་མཛོད་ཁང་ཟེར་དུས་འདི་བ་དངོས་སུ་སླེབས་མེད་ན། ཨ་ནི་དེབ་ཀློག་ས་གཅིག་པུ། རེད་རེད། ང་ལ་དེ་འདྲ་ཕྱི་ལོགས་འགྲོ་དུས་དྲིས་མྱོང་། ལགས་སོ། ཁྱེད་རང་གི་འདི་ལའིབ་རེ་རི་གི་འདི་རེད་བ་ཟེར། འགོ་འཛིན་དེབ་ཀློག་ས་དེ་འདྲ་ཅིག་གི་འགན་འཛིན་རེད་བ་ཟེར། དེ་འདི་ལབ་ཀྱི་འདུག་ལགས་སོ། དེ་འདི་ཁག་ཡོད་མ་རེད། གཅིག་ནི་ཁག་ཡོད་མ་རེད། གཅིག་ནི་ཡང་ང་རང་ཚོའི་མཐོང་རྒྱ་ཐོས་རྒྱ་ཆུང་དྲགས་འདྲ་རེད། ད་རྒན་ལགས་གང་ཅིག་གསུང་ཡ་གསུངས་སོང་། སྤྱིར་བཏང་གི་ད་ཕྱི་ལོགས་ཀྱི་མི་ཅིག་ད་སྐབས་ཐོག་གི་རྡ་རམ་ས་ལ་ཡོང་བ་ཡིན་ན་དཔེ་མཛོད་ཁང་ཟེར་དུས་ཙམ་པ་ད་ཅིག་དཔེ་ཆ་ཀློག་ས་ཙམ་མ་གཏོགས་ད་ཅིག་སློབ་གྲྭ་དང་དེ་འདྲའི་གི་ནང་ལ་དཔེ་མཛོད་ཁང་མང་པོ་ཡོད་རེད། དེ་འདྲའི་ངོ་བོ་འདྲ་བོ་ཅིག་ལ་མཐོང་གི་ཡོད་ཟེར་ར། དེ་ནས་འདི་ད་ལྟའི་ཆ་ལ་ད་བོད་ཀྱི་དཔེ་མཛོད་ཁང་གི་འཛིན་སྐྱོང་གི་འོག་ན་ཟེར་དགོས་ཀྱི་རེད། ད་ཅིག་སྡེ་ཚན་མ་འདྲ་བ་མང་པོ་ཅིག་ད་ལོ་རྒྱུས་དང་ཚན་རིག་དང་ཟེར་གྱི་ཞིབ་འཇུག་ཟེར་གྱི་དེ་འདྲ་མང་པོ་འདུག་དེ་འདྲའི་འདི་གལ་ཆེ་ཤོས་འདྲ་བོ་ད་ག་རེ་ག་རེ་ཅིག་ཆགས་ཡོད་ན། ད་འཛིན་སྐྱོང་སྡེ་ཚན་བྱས། དེ་ནས་འགྲེམས་སྟོན་ཚན་པ་བྱས། དེ་ནས་དཔེ་མཛོད་ཚན་པ་གཉིས་ཡོད་རེད། ལགས་སོ། ད་བོད་ཡིག་གི་དཔེ་མཛོད་ཚན་པ་གཅིག་དང་བོད་ཡིག་མ་ཡིན་གྱི་སྐད་ཡིག་གཞན་དག་ཕལ་ཆེར་སྐད་ཡིག་20་ཕལ་ཆེར་30་ཚང་མ་ཟིན་ཅིག་དེབ་ཡོད་རེད། ལགས་སོ། དེ་འདྲའི་ཚན་པ་གཅིག་གཙོ་བོ་ཨིན་ཇི་བྱས། དེ་མིན་པའི་སྐད་ཡིག་ད་བོད་དང་བོད་རིག་པ་དང་ནང་ཆོས་དེ་འདྲས་ད་མ་གཏོགས་དེབ་གང་བྱུང་མང་བྱུང་ཉར་གྱི་ཡོད་མ་རེད། འོ་དེ་གི་ཚན་པ་གཅིག་བྱས། ད་ག་ནང་བཞིན་གྱི་རིག་གཞུང་ཉམས་ཞིབ་ཀྱི་ཚན་པ་ཟེར་རོ། ད་སྒྲ་སྒྱུར་ད་སྐད་སྒྱུར་གྱི་ཚན་པ་ཟེར་རོ། ཚན་རིག་ཚན་པ་ཟེར་རོ། ཨ་ནི་པར་སྐྲུན་གྱི་སྡེ་ཚན་ཟེར་རོ། ད་དེ་འདྲ་ཚན་པ་10་ཡོད་རེད། ལགས་སོ་ལགས་སོ། ད་དེ་ཚོ་ཚང་མ་གལ་ཆེན་པོ་ཆགས་ཀྱི་ཡོད་རེད་སྤྱིར་བཏང་ནས། ཡིན་ན་ད་ལྟ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་བཟོ་འདྲ་འདུག་ཟེར་བ་ཡིན་ན། ད་ང་ཚོ་དཔེར་ན་འགྱུར་གྱི་སྡེ་ཚན་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད། གང་ཟེར་ན་འགྱུར་གྱི་སྡེ་ཚན་ཟེར་དེ་སྤྱིར་བཏང་ང་ཚོ་ད་ཕྱི་རྒྱལ་སྐད་ཡིག་ཐོག་ནས་ད་གཙོ་བོ་ང་ཚོ་ཨིན་ཇི་དང་ཧིན་དི་རེད། དེ་ཚོའི་ཐོག་ནས་ཚུར་བསྒྱུར་ཡས་འདྲ་བོ་དང་། ཨ་ནི་ཡང་བོད་སྐད་དེ་ཕར་ཨིན་ཇི་དང་ཧིན་དི་ལ་ཕར་བསྒྱུར་ཡས་འདྲ་བོ་དེ། དེ་ཡིག་སྒྱུར་དེ་དེབ་བཏོན་ཡས་གཅིག་པུ་མ་རེད། ད་ཆ་རྐྱེན་ང་ཚོ་འཛིན་གྲྭ་ཚུགས་ཀྱི་ཡོད་རེད་བ། ལགས་སོ། འཛིན་གྲྭ་ཚུགས་དུས་ལོ་ཙཱ་བ་ཚོས་དེ་ཚོ་བསྒྱུར་དགོས་ཀྱི་ཡོད་རེད། བྱེད་དུས་ཁོ་ད་ཕྱི་རྒྱལ་གྱི་མི་མང་པོ་ཞེ་པོ་ཅིག་འདི་ལོ་དང་ཟླ་བ་སློབ་སྦྱོང་སྦྱང་ག་ཡོང་དུས། དེ་དགེ་བཤེས་ཡག་པོ་ཞིག་ཡོད་ན་བསྒྱུར་མཁན་ཡག་པོ་མེད་ན་ཁག་པོ་རེད་བ། ལགས་སོ། དེ་འདྲ་བྱེད་དུས་ད་དེ་དགེ་བཤེས་དང་བསྒྱུར་མཁན་དེ་ཚོ་ཚང་མ་དེ་བསྒྱུར་གྱི་སྡེ་ཚན་ནང་ལ་སླེབས་ཀྱི་ཡོད་རེད། ལགས་སོ། དེ་བྱེད་དུས་དེ་ལས་འགན་དཔེ་གལ་ཆེན་པོ་ཆགས་ཀྱི་ཡོད། ད་ང་ཚོ་གལ་ཆེ་ཤོས་དེ་བོད་པའི་ཆོས་དང་རིག་གཞུང་འཛིན་ཡས་དེ་ཡིན་དུས་ད་གལ་ཆེ་ཤོས་གཅིག་དེ་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། དེ་ག་ནང་བཞིན་གྱི་ད་སྐད་ཡིག་འཛིན་གྲྭ་དེ་ནང་ལ་ཕྱི་རྒྱལ་མང་པོ་ཡོང་གི་ཡོད་རེད། ཁོ་གལ་ཆེན་པོ་ཡིན་པ་རེད་བ། སྐད་ཡིག་དེ། དེ་ནས་ང་ཚོ་ད་ལྟ་དེ་བོད་པའི་གི་ད་རིག་གཞུང་ཉམས་ཞིབ་སྡེ་ཚན་ཞིག་ནང་དེའི་ནང་ལོགས་ལ་ད་དེའི་འོག་ལ་ད་པར་སྐྲུན་སྡེ་ཚན་ཚང་མ་ཡོང་གི་ཡོད་རེད། ལགས་སོ་ལགས་སོ། དེ་བྱེད་དུས་ད་པར་སྐྲུན་དེ་ཡང་ཁོ་དེ་ག་ས་པར་སྐྲུན་ཡང་ཡོད་མ་རེད་བ། དེབ་དེ་གྱད་ཚང་མ་ཞུ་དག་བཏང་ཡས་དང་ཨ་ནི་ག་རེ་པར་རྒྱབ་དགོས་མིན་དང་དེ་འདྲའི་མང་པོ་ཅིག་བྱེད་དུས། དེ་ལས་འགན་ཆེན་པོ་ཞེ་པོ་ཅིག་ཁོ་དེབ་བཟོ་ཡས་ཟེར་དུས་རྩ་ནས་ལས་སླ་པོ་མི་འདུག་བ། དེ་འདྲ་ཡིན་དུས་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དུས་ཕྱིས་སུ་ང་ཚོ་ད་རྒྱ་སྐྱེད་དང་ཤུགས་ཆེ་རུ་བཏང་ཡས་ལ་ཚན་རིག་སྡེ་ཚན་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་གིས་ད་དགོན་སྡེ་ཁག་ལ་ཚན་རིག་བསླབ་ཡས་ལ་སོགས་པ་དགོངས་བཞེས་རྒྱ་ཆེན་པོ་བཞེས་ཀྱི་ཡོད་རེད། དེ་བཞེས་མིན་ལ་མ་ལྟོས་པ་ང་རང་ཚོ་གི་དངོས་ཡོད་གནས་ཚུལ་ལ་བཏང་བ་ཡིན་ན་ཡང་ང་ཚོའི་ཆོས་དང་རིག་གཞུང་སྐད་ཡིག་འདི་དེ་གལ་ཆེན་པོ་ཡིན་པ་རེད། དེ་ཉམས་འགྲོ་གི་ཡོད་རེད། ང་ཚོ་ད་དཔེ་དེ་སྲོག་དང་བསྡོས་ཏེ་སྲུང་བར་བྱིན་གྱིས་རློབས་ཟེར་བ་ནང་བཞིན་གྱི་འཛིན་དགོས་དེ་ཡིན་པ་རེད། དེ་ལྷག་ཡོད་མ་རེད། དེ་དང་མཉམ་དུ་ང་ཚོ་འཛམ་བུ་གླིང་གཞན་དང་དཔུང་པ་གཤིབ་ནས་འགྲོ་དགོས་ཀྱི་ཡོད་ན། ཨ་ནི་དེང་སང་གི་སློབ་སྦྱོང་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ། དེང་སང་གི་སློབ་སྦྱོང་ཟེར་དུས་ད་གལ་ཆེ་ཤོས་དེ་ཚན་རིག་དེ་ཆགས་བསྡད་ཡོད་རེད་བ། 1999ལ་སྐུ་མདུན་གྱིས་དེ་འདྲ་ཅིག་བཀའ་གནང་ནས་ལས་གཞི་གཅིག་འགྲོ་བསྡད་ཤག་ཡིན་ན་ད་དུས་ཕྱིས་སུ་ང་ཚོ་ཤུགས་ཆེ་རུ་བཏང་བྱས་ནས་ལས་གཞི་དེ་ཡང་གལ་ཆེན་པོ་དང་ནུས་པ་ཆེན་པོ་ཆགས་བསྡད་ཡོད། ད་ལྟ་ཕྱི་ལོགས་ཀྱི་ད་ཕྱི་མི་ཟེར་དགོས་རྒྱུ་རེད། ཕྱི་རྒྱལ་བ་དེ་འདྲ་ཡང་འདུལ་བ་ལ་ཡོང་ནས་ཅིག་ད་ནང་ཆོས་སྦྱང་གི་ཡོད་ན་རེད། སྐད་ཡིག་སྦྱང་གི་ཡོད་ན་དེ་འདྲ་གི་ཡང་སློབ་ཚན་མང་པོ་ཅིག་སློབ་མ་མང་པོ་ཅིག་འདུག་བ། དེ་འདྲ་གི་སློབ་མ་དེ་ཚོ་སློབ་མཐར་ཕྱིན་འགྲོ་བའི་སྐབས་སུ་ཡང་ཁོ་ཚོ་གནས་སྟངས་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་ཀྱི་ཡོད་རེད་པས། ཕྱི་ལོགས་ ད་དེ་འདྲ་མི་འདྲ་རེད། འདྲ་མི་འདྲ་རེད། དཔེར་ན་སྔོན་མ་འགོ་སྟོད་ཀྱི་ང་ཚོ་སློབ་སྦྱོང་བྱེད་མཁན་ཆ་བཞག་པ་ཡིན་ན། ད་དཔེ་མཛོད་གཅིག་པུ་རེད་ཟེར་ངས་ལབ་ཐུབ་ཀྱི་མི་འདུག་ད་ཤུགས་ཆེ་ཤོས་གཅིག་དཔེ་མཛོད་ཆགས་ཀྱི་ཡོད་རེད། དཔེ་མཛོད་ལ་སློབ་སྦྱོང་སྦྱངས་བྱས་ནས་ལྷག་པར་དུ་འགོ་སྟོད་དེ་བ་ལ་བོད་ལ་འགྲོ་ས་མེད་པའི་སྐབས་ལ། དེ་དུས་བོད་པའི་ཆོས་དང་རིག་གཞུང་སྦྱང་ག་ཡོང་ན་རྡ་རམ་ས་ལ་ཡོང་གི་ཡོད་རེད། རྡ་རམ་ས་ལ་ད་དཔེ་མཛོད་རེད། ལགས་སོ། འོ་དེ་འདྲ་ཡོང་དུས་ད་དུས་ཚོད་ཀྱི་སློབ་སྦྱོང་སྦྱངས་ནས་ཐོན་བཞག་པ་དེ་ཚོ་ད་དེང་སང་རྦད་དེ་སྐད་གྲགས་ཆེན་པོ་དེ་འདྲ་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། དཔེར་ན་ད་ལྟ་ཨེ་ལན་ཝོ་ལེ་སི་ཟེར་མཁན་ད་གང་ལྟར་དགུང་ལོ་70བརྒལ་ཚར་རེད། མཚན་སྙན་གྲགས་ཆེན་པོ་རེད། ལགས་སོ། སྒོམ་ཁྲིད་ཀྱི་ཡོད་རེད། ད་བསྒྱུར་མཁས་པ་རེད། ཚན་རིག་ཡག་པོ་ཡོད་རེད། རེད་བ། ལགས་སོ། ཁོ་དེ་སློབ་སྦྱོང་སྦྱང་རྒྱུ་རེད། ད་ག་ནང་བཞིན་པོ་རོ་ཕེ་སར་ཇེབ་རི་ཧོབ་ཀིན་ཟེར་མཁན་དེ་ཕལ་ཆེར་དེབ་50 60བསྒྱུར་ཡོད་ཀྱི་རེད། ཨོ། དེ་དཔེ་མཛོད་ཁང་ལ་སློབ་སྦྱོང་སྦྱང་རྒྱུ་རེད། རོ་བར་ཐུར་མན་ཟེར་མཁན་ད་ལྟ་ནིའུ་ཡོག་ལ་ཊི་བེཊ་ཧའུ་སི་བཙུགས་མཁན་ཞིག་འདུག་བ། ལགས་སོ་ལགས་སོ། འོ་དེ་དཔེ་དེ་དྲང་ངེས་ལེགས་བཤད་སྙིང་པོ་ལ་སོགས་པ་ཕྱག་དཔེ་མང་པོ་བསྒྱུར་ཡོད་རེད། སྐད་གྲགས་ཆེན་པོ་རེད། དེ་ནས་ཨེ་ལེག་སི་བར་ཛིན་ཟེར་མཁན་ད་ཁྱེད་རང་གོ་མྱོང་ཡོད་ཀྱི་མ་རེད། དེང་སང་ཕལ་ཆེར་ཁོ་འཇར་མ་ནི་འདུག་བ་བསྡད་ཀྱི་ཡོད་རེད། ཁོ་ཨ་རི་ནས་རེད། ལགས་སོ། དེ་ཡོད་རེད། ད་དེ་དང་དེ་ལ་སོགས་པ་མང་པོ་དཔེ་མཛོད་དེ་འདྲ་ཐོན་བཞག་རྒྱུ་རེད། ལགས་སོ་ལགས་སོ། རེད་ལ། ལགས་སོ་ལགས་སོ། ད་ལྟ་སྒང་ནས་དགེ་བཤེས་ལགས་ཀྱིས་གསུངས་ཡ་ད་བྱུང་སོང་། ད་ལྟ་འགྱུར་གྱི་སྡེ་ཚན་དེ་ད་དམིགས་བསལ་གལ་ཆེན་པོ་ཡིན་གསུང་གི་འདུག་ངས་གོ་བ་ཡིན་ན་ད་དཔེ་མཛོད་ཁང་གི་ངོས་ནས་ད་ལྟའི་བར་དུ་ཨ་ནི་ཅིག་དེབ་600ཟིག་པར་སྐྲུན་བྱས་རེད་ཟེར་ནས་དེ་འདྲ་ཅིག་གོ་སོང་། དེ་འདྲ་ཡིན་བསམ་པ་ལ་དེབ་600བོ་དེ་ཚོ་ཚང་མ་ད་ཅིག་འགྱུར་གྱི་སྡེ་ཚན་དེ་འདྲ་ཆགས་ཀྱི་ཡོད་རེད་པས། ཁོ་ཚོ་གི་བརྗོད་བྱ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། མ་རེད། དེ་ང་ཚོ་ད་སྤྱིར་བཏང་དེབ་600ཙམ་ཅིག་ད་ལྷག་ཙམ་ཅིག་པར་བརྒྱབ་ཡོད། དེ་ནང་ལ་མང་ཤོས་དེ་ད་སྡེ་ཚན་གསུམ་རེད། དང་པོ་མང་ཤོས་དེ་བོད་ཡིག་ཐོག་ལ་རྒྱབ་ཀྱི་ཡོད་རེད། ལགས་སོ། གཉིས་པ་དེ་ཨིན་ཇི། གསུམ་པ་དེ་ཧིན་དི། ལགས་སོ། དེ་འདྲ་བྱས་ནས་རྒྱབ་བསྡད་ཡོད་རེད། ད་དོན་བསྡོམས་ནས་ཕལ་ཆེར་600ཙམ་ཅིག་ཡོད་རེད། ད་དེའི་ནང་ལ་འདྲ་མི་འདྲ་རེད། མང་པོ་གཅིག་གི་རྩོམ་པ་པོ་འདྲ་མི་འདྲ་ཚོས་ཀྱི་རྩོམ་འཁྱེར་ཡོང་ནས་ནི་ང་ཚོ་པར་རྒྱབ་རོགས་ཟེར་ལབ་བྱས་ནས་དེ་ང་ཚོ་པར་རྒྱབ་ལོ་འདུག་མི་འདུག་ང་ཚོ་ཞུ་དག་བཏང་ཨ་ནི་རྒྱབ་བཞག་པ་དེ་ཤུགས་ཆེན་པོ་ཡོད་རེད། ལགས་སོ་ལགས་སོ། དེ་ག་ནང་བཞིན་གྱི་རིགས་ཁ་ཤས་ཅིག་བོད་ནས་བཏོན་བཞག་པ། དཔེར་ན་ལོ་གཞོན་པ་དེ་འདྲས་ཀྱི་ཀློག་ཡས་ལ་ད་ཅིག་བོད་ཡིག་དེ་སྙན་ཆ་ཡོད་དེ་མཁན། ལས་སླ་པོ་ཡོད་དེ་མཁན། སྒྲུང་སྙིང་པོ་བོད་པ་རང་གི་སྒྲུང་ཡིན་དེ་མཁན་དེ་འདྲ་ཡག་པོ་དགོས་རེད་བ། ལགས་སོ། དེ་ཚོ་ཡང་མཚམས་མཚམས་དེ་བ་ལས་སླ་པོ་རག་མ་རག་དེ་འདྲ་བྱས་ན་བོད་ནས་བཏོན་བཞག་པ་མང་པོ་དེ་འདྲ་ཡང་བསྐྱར་པར་བརྒྱབ་ཡས་དེ་འདྲ་བྱས་ཡོད་རེད། ལགས་སོ་ལགས་སོ། ད་ད་ག་ནང་བཞིན་ཨ་ནི་ཅིག་བོད་དུ་ཚན་རིག་ཚུར་བསྒྱུར་བཞག་པ་འདྲ་པོ་དང་རེད་བ། ཧིན་དི་ལ་ཚུར་བསྒྱུར་བཞག་པ་འདྲ་པོ་དང་། ཨ་ནི་ཨིན་ཇིའི་ཐོག་ནས་བོད་ཡིག་ཚུར་བསྒྱུར་བཞག་པ་འདྲ་དང་། ཡང་ནང་ཆོས་དེ་འདྲ་ཨིན་ཇི་ལ་ཕར་བསྒྱུར་བཞག་པ་དང་། ད་འདྲ་མི་འདྲ་ཡོད་རེད། གང་ཅིར་བསྡོམས་བསྡུས་པ་ཡིན་ན། ད་ག་རེ་ཟེར་དགོས་རེད། ཆོས་ཀྱི་སྐོར་ཡིན་པ་བྱས། ཆོས་ཀྱི་སྐོར། རྒྱལ་རབས་ལོ་རྒྱུས་ཀྱི་སྐོར། ད་ག་ནང་བཞིན་དེ་མིན་པའི་གི་བོད་པའི་རིག་གཞུང་ད་སྙན་ངག་སུམ་རྟགས་རེད་བ། སྐད་ཡིག་ཨ་ནི་ལྷག་པར་དུ་བྱིས་པའི་གི་ཀློག་ཡས་ཆེད་དུ་ཡང་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བ། ལགས་སོ། ཁོང་ཚོའི་ཆེད་དུ་དང་ད་སྣ་ཚོགས་ཡོད་རེད། ལགས་སོ་ལགས་སོ། ངག་རྒྱུན་གྱི་ལོ་རྒྱུས་ཚན་པ་ཞིག་ཡོད་ས་རེད། རེད། དེ་འདྲ་འདི་ད་བཙན་བྱོལ་གྱི་ནང་འདྲ་བོ་མཚོན་པ་ཡིན་ན་ད་བོད་མི་འདི་ཚོ་ད་ཕྱིར་སྐྱབས་བཅོལ་ལ་ཡོང་གི་མི་ལོ་60ཅིག་འགྲོ་གི་དུས་ཙམ་པ་ད་རང་བཞིན་གྱི་མི་རབས་ཚང་མ་བརྗེ་པོ་རྒྱབ་འགྲོ་གི་ཡོད་ར། དེ་འདྲ་ཡིན་དུས་ད་ཅིག་ལོ་རྒྱུས་ཀྱི་ངག་རྒྱུན་གྱི་ད་དེ་ཚོ་འཚོལ་ཞིབ་བྱེད་དུས་ཙམ་པ་ལ་ད་ཡར་མར་མང་པོ་འགྲོ་དུས་ཙམ་པ་ལ་ཡང་ཅིག་དཀའ་ངལ་འདྲ་བོ་གཙོ་བོ་ག་རེ་འཕྲད་ཀྱི་ཡོད་ན། ད་ལྟ་སྤྱིར་བཏང་གི་ངག་རྒྱུན་གྱི་སྡེ་ཚན་དེ་ད་ཡིག་ཚགས་བཏང་མ་སོང་ན་ཉར་བཞག་ཚུལ་དེ་ཤུགས་ཚད་འདྲ་བོ་ག་ཚོད་ཅིག་ཡོད་ན། ད་འདུག་སེ་རེད། ད་ངག་རྒྱུན་སྡེ་ཚན་དེ་ཡང་ད་གིན་ག་རེ་ཟེར་ང་གཉིས་སྐད་ཆ་འཕྲད་པ་ནང་བཞིན་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཆགས་སྟངས་ག་རེ་ཟེར་ན། བོད་ལུང་པ་དེ་ཁོ་རང་གི་དེ་རེད། ག་རེ་ཟེར་བ་རེད། ཨིན་ཇི་སྐད་མ་སོང་། Tibet is an oral history countries. ངག་རྒྱུན་གྱི་ཐོག་ནས་མར་ལོ་རྒྱུས་ཉར་ཚགས་བྱེད་བསྡད་མཁན་ལུང་པ་ཅིག་རེད། བོད་པ་དེ་སྤྱིར་བཏང་ཆ་བཞག་པ་ཡིན་ན་དྲང་པོ་བཤད་ན། ལགས་སོ། དེ་མང་ཆེ་ད་དཔེར་ན་ཁྱེད་རང་ཕལ་ཆེར་ཕ་མ་དེ་ཚོ་བསམ་བློ་བཏང་ན་དེ་ག་ཡིན་གྱི་རེད། ང་ཚོ་བསམ་བློ་བཏང་ན་ད་ག་ཡིན་གྱི་རེད། བྱེད་དུས་ཀྱི་ཕ་མས་ཀྱི་དཔེ་ག་རེ་བྱུང་བ་དེ་ཕྲུ་གུ་ལ་སྒྲུང་བཤད། རེད་བ། ལགས་སོ་ལགས་སོ། དགོང་དག་ཁ་ལག་ཟ་ག་དེ་མཉམ་དུ་འཛོམས་དུས་སྒྲུང་འདུག་སེ་བཤད་ནས་སྤུ་གུ་འདུག་སེ་ཉན་འདུག་འདུག་སེ་མང་ཆེ་འདུག་སེ་མ་གཏོགས་ཀྱི་མི་མཁས་པ་ཡོད་ཡོད་རེད། ས་ཆ་ཁ་ཤས་ལ་ཡོད་རེད་མ་གཏོགས་མང་ཆེ་འདུག་སེ་བཤད་ངག་རྒྱུན་ཐོག་ནས་བ་གཅིག་གཅིག་ལ་བཤད་ནས་འགྲོ་བསྡད་ཀྱི་མ་གཏོགས་ཡིག་ཐོག་ལ་ཞིབ་ཞིབ་ཡོད་མ་རེད་བ། ལགས་སོ། འོ་དེ་འདྲས་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ད་ད་ལྟའི་ཆ་ལ་ད་གནས་སྟངས་སྡུག་ཅག་ཞེ་པོ་ཅིག་བོད་ལ་དེ་ཆགས་པ་ཡིན་ཙང་། ད་དུས་དེ་འདྲས་ཀྱི་ངག་རྒྱུན་ཐོག་ལ་གང་ལ་གང་འཚམ་བཤད་ཡོད་མཁན་ད་དེ་ངག་རྒྱུན་བཤད་མཁན་དེ་ཡང་མཁས་པ་ཡིན་དགོས་མ་རེད་ད། ལགས་སོ་ལགས་སོ། སོ་སོ་རང་གི་དཔེ་དེ་མི་དཀྱུས་མ་ག་གེ་མ་ཤེས་མཁན་ཅིག་ཡིན་ན་ཁོ་རང་ཁོ་རང་གི་འཚོ་ཐབས་སྐྱེལ་སྟངས་ལུང་པ་དེ་ལ་གཞས་ག་རེ་ཡོད་རེད། ཞབས་བྲོ་ག་འདྲས་སེ་འཁྲབ་ཀྱི་རེད། དེ་ལ་དཔེ་དེ་ཁོར་ཡུག་ག་འདྲས་ཡོད་རེད། ཆུ་ག་འདྲས་ཡོད་རེད། ཤིང་ནགས་ག་རེ་ཡོད་རེད། གཏེར་ཁ་ག་རེ་ཡོད་རེད་ཟེར་ད་ཆ་ཚང་གི་བོད་པའི་གི་ད་དཔེ་དེ་སྣོད་བཅུད་ཀྱི་ད་རྣམ་པ་འདྲ་བོ་ཆ་ཚང་ཐོག་ནས་ང་ཚོས་ད་ངག་རྒྱུན་འདུག་སེ་དེ་ནང་སྒུག་འདུག་བ། དེ་ང་ཚོས་དོ་སྣང་བྱེད་དགོས་རེད་བ། དེ་བྱེད་དུས་ད་ང་ཚོས་ཀྱི་ད་ལྟ་ངག་རྒྱུན་སྡེ་ཚན་ནས་ལས་ཀ་བྱེད་དུས་ཡ་ད་དཔེ་དེ་དེ་འདྲས་ཀྱི་ད་གང་ལ་གང་འཚམ་ཅིག་ཤོག་གུ་20་30་མ་གཏོགས་བཤད་ཐུབ་མཁན་མེད་ན་ཡང་ཁོ་དེ་འདྲས་ཀྱི་ཐོག་ལ་གང་ལ་གང་འཚམ་ཅིག་བཤད་ཐུབ་ཀྱི་ཡོད་ན་འདི་ཚོ་ཚང་མ་ང་ཚོས་བཅར་འདྲི་ཞུས་ནས་འདི་འདྲས་བྱེད་ཀྱི་ཡོད་རེད། བྱེད་དུས་ད་དེ་ཚོའི་རིགས་དེ་རྗེས་མ་ཉམས་མྱོང་གི་ང་ཚོ་བསགས་ཡས་ཀྱི་ག་རེ་ཟེར་ན། ད་དཀའ་ངལ་གཉིས་རེད། དཀའ་ངལ་གཅིག་དེ། ད་དཔེ་མཛོད་ཁང་ཡིན་ན་རེད། དེ་མིན་པའི་འདི་གི་སུས་ཀྱི་ངག་རྒྱུན་བྱེད་ཀྱི་ཡོད་ན། ད་དེ་ངག་རྒྱུན་འཚོལ་ཞིབ་བྱེད་མཁན་ཁོ་རང་ཚོ་གི་ལས་ཀ་ཞེ་དྲག་བྱེད་མ་ཐུབ་ནས། དེ་དཀའ་ངལ་གཅིག་རེད། ད་ང་ཚོ་ལས་ཀ་མང་པོ་དེ་འདྲའི་རེད་བ། དྲང་པོ་བཤད་ན། གཉིས་པ་དེ་ད་སྐད་ཆ་དྲི་ས་དེ་ཉུང་རུ་ཉུང་རུ་ཕྱིན། རེད་བ། ད་བོད་ནང་སོ་རུ་ཅིག་འགྲོ་ནས་དེ་འདྲ་བྱེད་ཐུབ་ན་ད་ཡག་པོ་བྲིས་ཡས་ཡོད་རེད་དེ། ད་བོད་ནས་ཚུར་སླེབས་མཁན་ཁག་པོ་ཅིག་ད་དེ་བ་དེ་མཁན་ད་མང་པོ་ཅིག་ནི་ད་རྒན་པ་མང་པོ་ད་ཕྱིན་ཚར་བ། ལགས་སོ་ལགས་སོ། ད་ཡོད་མ་རེད་ད། དེ་རྗེས་མ་མི་རབས་དེ་ཚོ་ད་ང་ཚོའི་མི་རབས་སོ་རུ་བ་ཡིན་ན་ཆར་ཆོར་ཅིག་བཤད་ཡོད་ཀྱི་རེད་མ་གཏོགས་ཞེ་པོ་ཞེ་པོ་སྤུས་དག་པོ་བཤད་མཁན་དཀོན་དུ་ཞེ་པོ་ཕྱིན་ཚར་རེད། ད་དེ་རྗེས་མ་མི་རབས་དེ་ཞེ་དྲག་དཀོན་དུ་ཕྱིན་ཚར་རེད། དེ་ཉེན་ཁ་ཞེ་པོ་ཅིག་རེད་ཤག་ལགས་སོ། དེ་འདྲ་ཡིན་དུས་ད། ང་ཚོ་སྔོན་མ་ངག་རྒྱུན་སྡེ་ཚན་དེ་དང་པོ་དཔེ་མཛོད་འགོ་བཙུགས་དུས་ཡོད་ས་མ་རེད། དེ་ནས་དུས་ཕྱིས་སུ་དེ་འདྲ་ཅིག་བཙུགས་ཤག་དེ་ནས་དེ་རྗེས་ལ་ཡང་ཞེ་དྲག་རང་ག་རེ་ཟེར་ད་ཤུགས་ཆེན་པོ་འགྲོ་མ་ཐུབ་མཁན་བཟོ་འདྲ་པོ་ཅིག་འདུག་ཅིག་ད་འདི་གལ་ཆེན་པོ་རེད་ཅེས་རྩིས་བྱས་ནས་བར་ལམ་ང་ཚོས་དེ་ཅིག་ས་ཆ་འདྲ་མི་འདྲ་ལ་ཅིག་ད་གློག་བརྙན་ད་བི་ཌི་ཡོ་རང་རྒྱབ་ཐུབ་ནས་རྒྱབ་ཐུབ་པ་བྱས་བྱས་ད་ག་རེ་ཟེར་རེད། དེ་སྒྲ་འཇུག་གཅིག་པུ་མ་ཡིན་པ་བྱས་ནས་ཁོ་བརྙན་པར་རང་རྒྱབ་ཡས་དེ་འདྲའི་བསམ་བློ་བཏང་བྱས་ནས་ད་ད་ལྟ་དེ་ག་རེ་ཟེར་རེད། ལ་དྭགས་རེད། འབྲས་ལྗོངས་རེད། ད་ས་ཆ་མང་པོ་ལ་ཕྱིན་ནས་དེ་འདྲ་བྱེད་བསྡད་ཀྱི་ཡོད། ལགས་སོ། དེ་བྱེད་དུས་ད་གལ་ཆེ་ཤོས་གཅིག་ཁོ་ང་ཚོ་གི་ངག་རྒྱུན་འཚོལ་སྒྲུབ་བྱེད་མཁན་ངོས་ནས་དཀའ་ལས་ཤུགས་ཆེ་ཆེ་རྒྱབ་དགོས་ཡས་གཅིག་རེད་ཤག་ད་དེ་ལ་ཡང་མི་བྱེད་ད་འགྲོ་སོང་ད་ཡོད་ཡོད་པ་རེད་བ། ལགས་སོ་ལགས་སོ། ད་གཉིས་པ་དེ་ག་རེ་ཟེར་དགོས་རེད། ཕར་ཕྱོགས་མི་དེ་ག་རེ་ཟེར་དགོས་རེད། ཏག་ཏག་རག་མ་རག་ཅིག་ད་དེ་མི་ཡོད་པའི་སྐབས་ལ་ལམ་སང་བྱེད་མ་ཐུབ་ན་ཨ་ནི་མི་དེ་ད་མེད་པ་ཆགས་འགྲོ་འདུག་ལགས་སོ། མེད་པ་ཆགས་དུས་ཨ་ནི་བྱེད་ག་གེ་མི་འདུག་དྲི་ས་མི་འདུག་ཨ་ཁ་ཁ་ཟེར་བསྡད་ཡས་མ་གཏོགས་དེ་ང་ཚོ་ཉམས་མྱོང་ཡོད་རེད་དེ། དེ་དཀའ་ངལ་ཅིག་རེད་ཤག་ལགས་སོ། སྤྱིར་བཏང་ད་ངག་རྒྱུན་སྡེ་ཚན་གྱི་ད་ད་ལྟའི་བར་དུ་ཁོ་ཚོ་འཚོལ་ཞིབ་ཀྱི་ཕྱོགས་བསྒྱུར་ཡིག་ཆ་དེ་ཚོ་ད་ཁ་ཤས་ཡིག་ཚགས་ཀྱི་ངོ་བོ་ལ་ཡོད་ས་རེད། ཁ་ཤས་སྒྲ་གི་ངོ་བོ་ལ་ཡོད་ས་རེད། ད་ལྟ་བར་དུ་ང་ཚོ་ངག་རྒྱུན་ད་ས་ཆ་མང་པོ་ཅིག་ལ་བཅར་ཡ་མ་བྱས། ང་ཚོ་མི་ལྔ་དྲུག་ཅིག་དེ་ལས་ཀ་བྱེད་ཀྱི་ཡོད་རེད། བྱས་ནས་དེ་ཚོ་སྒྲ་འཇུག་བྱས། དང་པོ་ས་ཆ་སོ་སོ་ལ་ཕྱིན། ག་རེ་ཟེར་དགོས་རེད། ད་སྒྲ་འཇུག་དེ་ཚོ་བྱས། དེ་ནས་ཚུར་འཁྱེར་ཡོང་། ཨ་ནི་དེ་ལ་ཁྱོད་ཚོ་ཚང་མ་ཕབ། ཕབ་ནས་ཡང་ཕར་འོས་བསྡུ་གོ་བསྡུར་བྱེད་དགོས་ཡས་དེ་ཚོ་བྱས། གཙང་མ་བཟོས། དེབ་བྱས་ནས་ད་ལྟ་བར་དུ་དེབ་50་ལྷག་ཙམ་བརྒྱབ་ས་རེད། ལགས་སོ། དེབ་ཁོ་རང་དེབ་50། ལགས་སོ་ལགས་སོ། དེ་ནས་མར་ཕབ་བཞག་རྒྱུ་དེ་ནི་ད་ཕ་ཡིལ་ནང་ལ་ཡོད་དེ་ངས་ཕ་ཡིལ་ཕལ་ཆེར་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་ཀྱི་རེད། ལགས་སོ་ལགས་སོ། རེད། དེ་ད་འབད་བརྩོན་ནས་འགྲོ་བསྡད་ཀྱི་རེད། ལགས་སོ། ནི་ད་སྤྱིར་བཏང་གི་ད་དཔེ་མཛོད་ཀྱི་ལས་གཞི་དེ་ཧ་ཅང་རྒྱ་ཆེན་པོ་རེད་ཅིག་རེད་ཤག་དེ་འདྲ་ཡིན་དེ་ཡང་ཅིག་དཔེ་མཛོད་ཀྱི་མ་དངུལ་གྱི་ཟེར་དགོས་ཀྱི་ར་མཁོ་སྒྲུབ་གནང་མཁན་དེ་སུ་ཆགས་ཀྱི་ཡོད་རེད། དཔེ་མཛོད་ཀྱི་སྒང་ནས་དམིགས་བསལ་ད་ལྟའི་ཆ་ལ་དཀའ་ངལ་དཔེ་མཛོད་སྒང་ལ་ད་དེ་དང་པོ་འདི་དཔེ་མཛོད་བཙུགས་ཡས་ད་གོང་ཞུས་སྐུ་མདུན་སྐྱབས་མགོན་རིན་པོ་ཆེ་རང་གིས་བཙུགས། མ་དངུལ་དེ་སྐུ་མདུན་རང་གིས་གནང་འདུག་བ། ལགས་སོ་ལགས་སོ། ད་དེ་ག་ད་ལོ་50་གོང་གི་སྐད་ཆ་བཤད་ཀྱི་ཡོད་རེད། དུས་དེ་ཡང་དངུལ་ལ་མཐོང་ཆེན་པོ་རེད། དངུལ་མང་པོ་དགོས་ཀྱི་ཡོད་མ་རེད་བ། དེ་འདྲ་བྱེད་དུས་ད་དངུལ་གང་ལ་གང་འཚམ་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་མ་འཛུགས་བཟོ་འདྲ་པོ་ཅིག་གནང་། དེ་རྒྱ་གར་གཞུང་གིས་དེ་ལ་སྣོན་པ་ཅིག་བརྒྱབ། འདུག་བྱས་ནས་བཙུགས་ཤག་ད་དེ་འདྲའི་ཆ་བཞག་ན་དཔེ་མ་སྲིད་དངུལ་ཉུང་ཉུང་རེད། ཡིན་ན་དེའི་སྐབས་ལ་ད་དངུལ་མང་པོ་རེད་བ། དེ་བྱས་ནས་དེ་ནས་བྱས་ནས་ནི་རྒྱ་གར་གཞུང་གིས་མུ་མཐུད་ནས་ཏོག་ཙམ་ཅིག་པར་ཡིག་བཟོ་རུ་བྱས་ད་མ་བཅག་བྱས་ནས་འདུག་བསྡད་རེད་ད། ད་བཀའ་དྲིན་དེ་རང་རེད། ང་ཚོ་ཡོང་ཁུངས་ཡོད་ན་མེད་ན་དེ་རེད། ལགས་སོ་ལགས་སོ། རེད་དེ་ད་དེའི་སྒང་ལ་ནི་ད་དེའི་དངུལ་དེ་གིས་ང་ཚོ་ལས་བྱེད་དཔེར་ན་ད་ལྟ་60་ཙམ་ཡོད་རེད་བ། ལགས་སོ་ལགས་སོ། ཕལ་ཆེར་45་ཙམ་འདང་གི་ཡོད་འདྲ། དེ་འདྲའི་ཅིག་མ་གཏོགས་ཡོད་མ་རེད། ལགས་སོ་ལགས་སོ། དངུལ་དེ་ལ་རྒྱ་གར་གཞུང་གིས་དཔེ་ཆ་ཚང་སློབ་གཉེར་ག་རེ་ཡིན་ན་ཆ་ཚང་འགྲོ་སོང་ག་རེ་འགྲོ་ན་ཆ་ཚང་བཏང་ཡིན་ཟེར་ནས་བཏང་ནས་དེ་འདྲའི་འགྲོ་ཡི་ལུགས་སྲོལ་གཅིག་ཡོད་རེད། ལགས་སོ། དེ་མ་རེད། གཉིས་པ་དེ་ལ་གྷི་རན་ཊི་ཟེར་ཅིག་སྤྲད་ཡོད་རེད། ཡང་ཕོན་ཆེ་ཅིག་སྤྲད་ཡོད་ཅིག་དེ་ཡང་མ་རེད། ང་ཚོ་དེ། ལགས་སོ། ང་ཚོ་དེ་ཨེཌ་ཨིན་གྷི་རན་ཊི་ཟེར་དེ་རེད། ད་དངུལ་ཚོབ་ཚོབ་ཅིག་སྤྲད་དགོས་རེད་ད་ལོ་གཅིག་ལ། སྐྱོབ་གསོ་འདྲ་བོ་ཅིག་འོ་དེ་སྤྲད་ད་དེ་ག་རེ་ཟེར་བ་རེད། དེ་འདང་བ་བྱེད་རྒྱུ་རེད་ད། དེ་མ་གཏོགས་དེ་ལབ་ས་ཡོད་མ་རེད། ད་ང་ཚོ་དེ་དཀའ་ངལ་འདུག་ཟེར་དེ་མང་པོ་ལབ་ཀྱི་ཡོད་རེད། དེ་ད་དེ་ང་ཚོ་ལག་པ་ཡོད་མ་རེད་བ། ལགས་སོ་ལགས་སོ། ཡིན་ན་བསམ་རེ་ཁྲལ་ལོ་ཆེན་པོའི་པར་གྱི་རེད། བསམ་རེ་ཡང་ལོ་མང་པོ་དཔེ་དེ་ཞུ་གཏུག་བྱས་ན་ཁས་འབྲས་བུ་ཐོན་གྱི་མི་འདུག་བ། ལགས་སོ། དེ་འདྲ་བྱས་ད་གང་ལྟར་ད་ལྟ་ང་ཚོ་ཁ་ཐུག་ཤོད་ཡིན་ན་བོད་གཞུང་གི་ལས་བྱེད་ཚོ་གི་གླ་ཆ་དང་ང་ཚོའི་གླ་ཆ་འདྲ་བོ་འདྲ་བོ་ཅིག་མ་གཏོགས་ག་གེ་ཡོད་མ་རེད། ལགས་སོ། འོ་དེ་རེད། ད་ ད་དེ་བྱིངས་དེ་བྱས་ཙང་ད་དངུལ་དེ་རྒྱ་གར་གཞུང་གི་དངུལ་དེ་འབྱོར་དེ་དེའི་ནང་ཐིམ་གི་ཡོད་ཙང་ད་ཡར་རྒྱས་བཏང་ཡ་དེ་ག་རེ་རེད་ཟེར་ལབ་ཡི་དགོས་རེད་བ། འོ་དེ་ཚོའི་རིགས་དེ་ད་མང་པོ་ཅིག་ང་རང་ཚོ་ད་ལྟ་ཕྱག་དཔེ་པར་སྐྲུན་བྱས་བཞག་པ་དེ་ཚོ་ཕར་བླུ་ཡོན་བཏང་ཡས་དང་སོགས་པ་དང་ད་ག་ནང་བཞིན་གྱི་ང་ཚོ་ད་ཁང་པ་དེ་མགྲོན་ཁང་ཁ་ཤས་ཅིག་ཡོད་རེད། མང་པོ་ཡོད་མ་རེད། དེ་ཚོ་ཡང་ཕྱི་ལོགས་ཀྱི་སློབ་སྦྱོང་སྦྱང་མཁན་དེ་ཚོ་ལ་གཡར་ཡས་བཟོ་རེད་བ་དང་། དེ་ནས་དེ་འཛིན་གྲྭ་ཡོང་མཁན་དེ་ཚོ་ལ་ཡང་ཊུ་ཤིན་སྟབས་ཅིག་དེ་ཡོན་ཅིག་ལེན་དགོས་རེད་བ། ཡོན་དེ་ཡང་མིང་ཙམ་རེད། དཔེར་ན་ཟླ་བ་གཅིག་འཛིན་གྲྭ་རེ་རེ་དེ་འཛིན་གྲྭ་རེ་རེ་ཟླ་བ་གཅིག་ཕྱིན་པ་ཡིན་ན་སྒོར་མོ་300ཡིན་ན་གཅིག་རེད། ག་གེ་ཡོད་མ་རེད། ད་ཡིན་ན་དེ་ཚོ་ཅིག་ཅིག་དེ་ཁྲལ་ཁྲིམས་མི་འདུག་འདུག་བྱས་ནས་དེ་ཚོ་ཡང་མ་བེད་སྤྱོད་གཏང་གི་ཡོད་རེད། ལགས་སོ། རེད། ད་སྤྱིར་བཏང་གི་དཔེ་མཛོད་ཁང་དེ་ལ་ཡང་ཅིག་བོད་པ་གི་སྤྱི་ཚོགས་ནས་ཟེར་དགོས་ཀྱི་རེད། ཅིག་ལྟ་སྐོར་ཡོང་མཁན་རེད། ཅིག་ཞིབ་འཇུག་པ་དེ་འདྲ་རེད། ད་ནམ་རྒྱུན་དཔེ་ཆ་ལྟ་ཡོང་མཁན་དེ་འདྲ་མང་པོ་ཡོང་གི་འདུག་ད་གལ་སྲིད་དབྱིན་ཇི་ཅིག་གསར་པ་ཡོང་བ་ཡིན་ན་རྡ་རམ་ས་ཡོང་ན་ཁོ་ཚོ་ལམ་སང་བོད་ཀྱི་དཔེ་མཛོད་ཁང་གང་ཡོད་རེད་ཟེར་ནས་སྐད་ཆ་དྲི་གི་འདུག་བོད་པ་འདི་ལ་འདུག་སེ་འགྲོ་མེད་དེ་བསམ་གི་ལ། དབྱིན་ཇི་དང་བོད་པ་གི་ཁྱད་པར་དེ་ག་རེ་རེད་ཟེར་ན་ཕྱི་རྒྱལ་དེ་ཚོ་ཁོ་རང་ཚོ་དཔེ་དེ་རང་དབང་བྱས་ནས་ག་བ་ཡིན་ས་ལ་འགྲོ། སྐད་ཆ་འདྲ་མི་འདྲ་དཔེ་དེ་བྲིས་རོ། དེབ་བྲིས། ཁོ་རང་ཚོ་དཔེ་དེ་སྣང་བ་འདོད་པ་ག་རེ་འདོད་འདོད་པར་དེ་ཚོ་རྒྱབ་བྱས་ཁོ་ཚོ་ལུགས་སྲོལ་འདུག་བ། ང་ཚོ་བོད་པ་ལ་དེ་ལུགས་སྲོལ་ཞེ་དྲག་མི་འདུག་བ། དེ་གི་ཁྱད་པར་ཅིག་འགྲོ་གི་འདུག་བ། ཡིན་ན་ཡང་ད་དུས་ཕྱིས་སུ་ང་ཚོ་བོད་པའི་ཆོས་དང་རིག་གཞུང་དོ་སྣང་བྱེད་མཁན་ཞེ་པོ་ཅིག་ཕྱིན་ཡག་ཏུ་ཕྱིན་ཡོད་རེད། ལྷག་པར་དུ་བོད་ནས་ཚུར་ཕེབས་མཁན་བོད་ཡིག་ཡག་པོ་ཡོད་མཁན་འདི་འདྲའི་མང་པོ་འདུག་བ། ལགས་སོ། དེ་ཚོའི་རིགས་དེ་ཞེ་དྲག་སློབ་སྦྱོང་བྱེད་ག་ཡོང་གི་འདུག་བ། ལགས་སོ། ད་དེ་མིན་པ་གི་རྒྱ་གར་ནང་ལ་འཚར་ལོངས་བྱེད་མཁན་འདི་ཚོ་ད་དུས་ཕྱིས་སུ་མི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་དེ་འདྲའི་སྟེང་ནས་དོན་གཉེར་ཆེ་རུ་ཕྱིན་ནས་ཀློག་མཁན་ང་ཚོ་བོད་ཡིག་པ་ཏན་ཏན་དེ་ཕྱག་དཔེ་སྡེ་ཚན་ཁང་ནང་ལ་ཁོ་ཀློག་ས་ཟུར་དུ་ཡོད་དུས་ག་དུས་ཡིན་ན་མི་ཁ་ཤས་ཅིག་ཡོད་པ་རེད། ལགས་སོ། ལགས་སོ། ཁ་ཤས་དེབ་འབྲི་ག་ཡོང་གི་འདུག་གར་ཉམས་ཞིབ་བྱེད་ག་ཡོང་གི་འདུག་ཡག་ཐག་ཆོད་རེད་ཤག་ལགས་སོ། ལགས་རེད། དགེ་བཤེས་ལགས་ད་འདྲ་བོ་ཚོར་བ་ན་ད་སྐྱབས་མགོན་རིན་པོ་ཆེ་གི་གསུང་སྒྱུར་བྱས་ཀྱི་ད་ཕལ་ཆེར་མི་ལོ་15ཟིག་དེ་ར། དེ་ནས་འདི་ད་རྗེས་སུ་མར་དཔེ་མཛོད་ཀྱི་འགན་འཛིན་ཡོང་ཡ་གི་གོ་རིམ་འདྲ་བོ་ཅིག་རེད། དེ་ག་འདྲ་ཟིག་ད་ཁྱེད་རང་བདེན་པ་རེད། ང་དཔེ་མཛོད་ཁང་གི་ག་རེ་ཟེར་སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་བྱས་ནས་ལོ་16བྱས་རེད། ལགས་སོ་ལགས་སོ། ལོ་16བྱས་ནས་དེ་ནས་ཨ་མཆོག་རིན་པོ་ཆེ་འཕོ་འགྱུར་བྱས་པའི་སྐབས་ཀྱི་ཁེལ་བྱས་ནས་ད་འགན་འཛིན་གཞན་དག་ཅིག་དགོས་རེད་བ། ལགས་སོ་ལགས་སོ་ལགས་སོ། དགོས་དུས་དེ། ཐོ་གཞུང་ཅིག་ལེན་གྱི་ཡོད་ས་རེད། ག་འདྲ་ཞིག་ལེན་གྱི་ཡོད་ན། ཐོ་གཞུང་ཅིག་ལེན་ནས་ད་འགན་འཛིན་འོས་པ་སུ་སུ་འདུག་ཟེར་ན་ཐོ་གཞུང་ཅིག་ལེན་གྱི་ཡོད་ས་རེད། ལགས་སོ། དེ་འདྲའི་ཐོ་གཞུང་ནང་ལ་ངའི་མིང་དེ་ཐོག་མ་རེ་ཅིག་སླེབས་ཡིན་ས་རེད། ལགས་སོ་ལགས་སོ། དེ་འདྲ་བྱས་ནས་འཁོད་ཡོད་རེད། ལགས་སོ་ལགས་སོ། འཁོད་རྒྱུ་རེད་ཟེར་དུས་ཙམ་པ་ལ་ད་སྒང་ནས་སྐྱབས་མགོན་རིན་པོ་ཆེ་འཁོད་རྒྱུ་རེད། ལགས་སོ། ད་གལ་སྲིད་མ་འོངས་པ་གསར་པ་ཅིག་སླེབས་ན་ཡང་སྐྱབས་མགོན་རིན་པོ་ཆེ་འཁོད་ཀྱི་རེད། སྤྱིར་བཏང་དབང་ཚད་འདྲ་བོ་དེ་ག་འདྲ་དེ་ཡིན་གྱི་རེད། དེ་ཡིན་གྱི་རེད། གང་ཟེར་ན་དེ་དཔེ་མཛོད་ཁང་དེ་སྐྱབས་མགོན་རིན་པོ་ཆེ་བཙུགས་གནང་བ་རེད་པ། ལགས་སོ་ལགས་སོ། ད་སྐྱབས་མགོན་རིན་པོ་ཆེ་གིས་ཐད་ཀར་མ་གནང་བ་ཡིན་ན་ཨ་ནི་ད་ལྟ་ཡང་དཔེ་མཛོད་ཁང་འགན་འཛིན་འདི་ཡོད་རེད་བ། འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ད་ལྟ་ཟམ་གདོང་རིན་པོ་ཆེ་རེད། ལགས་སོ། དེ་ཚོ་བརྒྱུད་ནས་གནང་དགོས་ཀྱི་རེད་བ། ལགས་སོ། ད་ད་ལོ་འདྲ་བོ་མཚོན་པ་ཡིན་ན་ད་སྤྱི་ལོ་2021ཡོད་དུས་ཙམ་པ་ལ་ད་དགེ་བཤེས་ལགས་ལོ་15ཟིག་ལ་ད་དཔེ་མཛོད་ཁང་འགན་འཛིན་བྱས་ཡོད་ཟེར་བ། རེད། དེ་འདྲ་ཡིན་དུས་ཡང་ཅིག་ལོ་15གི་རིང་དེ་ལ་ཡང་ཅིག་ལས་འཆར་གསར་གཏོད་ཀྱི་རྣམ་པ་འདྲ་བོ་ཟེར་དགོས་ཀྱི་རེད། སྔོན་དང་མ་འདྲ་བ་དེ་འདྲ་ཡང་ཅིག་གཟེངས་སུ་ཐོན་པ་དེ་འདྲའི་སྐད་བྱུང་ཡོད་ན། ང་དཔེ་མཛོད་འགན་འཛིན་ཆགས་ནས་ལོ་15ཙམ་འགྲོ་གི་ཡོད་རེད། དེའི་ནང་ལ་ད་གསར་གཏོད་འདྲ་བོ་ཁྱེད་རང་ག་རེ་བྱས་ཡོད་ཟེར་གྱི་ཡོད་རེད་བ། དེ་བྱས་ད་ང་རང་ང་རང་བསྟོད་ར་བཏང་ཟེར་གྱི་ཡོད་རེད་བ། ད་སོ་སོ་བསྟོད་ར་བཏང་ཟེར་ནས་བཏང་མཁན་རྐྱང་རྐྱང་རེད་བ། དེ་བྱེད་དུས་ད་དེ་ངས་དང་པོ་དཔེ་མཛོད་ཁང་ནས་ཡོང་དུས་ནས་ངས་དམ་བཅའ་འདྲ་བོ་ག་རེ་བྱས་ཡིན་ཟེར་ན་དཔེ་མཛོད་ཁང་ག་རེ་ཡོད་པ་དེ་ཡར་རྒྱས་བཏང་མ་ཐུབ་ན་སྐྱོ་རུ་མ་འགྲོ་བའི་དམ་བཅའ་ཅིག་འཁྱེར་ནས་ཡོང་ཡིན། ལགས་སོ། རེད་བ། ད་སྐྱོ་དུ་ཕལ་ཆེར་ཕྱིན་མེད་བསམ་གྱི་ཡོད། ད་ཡིན་ན་དེ་མི་གིས་ཐག་བཅད་རེད་མ་གཏོགས་ངས་ཐག་བཅད་མཁན་མ་རེད་བ། ལགས་སོ་ལགས་སོ། འོ་དེ་གཅིག་བསམ་བློ་བཏང་གི་ཡོད། ཨ་ནི་གཉིས་ནས་ཁོ་ད། ལས་བྱེད་དང་པོ་40ཡོད་ས་ནས་ད་ད་ལྟ་ང་དང་པོ་སླེབས་དུས་40ཙམ་ཅིག་འདུག་ད་ལྟ་60ཙམ་ཅིག་ཡོད། དེ་བཞིན་དུ་ད་ལས་བྱེད་མི་20ཙམ་ཅིག་ཕར་དུ་དུས་ཚོད་གླ་ཆ་སྤྲད་དགོས་རེད། ཚང་མ་བསམ་བློ་བཏང་དགོས་དུས་དེ་གནད་འགག་ཅིག་འདུག་བ། ལགས་སོ། དེ་ད་དེ་ལས་བྱེད་ལས་བྱེད་རེད་དེ། དེ་ད་ལས་གཞི་མང་རུ་ཕྱིན་པའི་རྟགས་མཚན་ཅིག་འདུག་བ། ལགས་སོ། དེ་འདྲ་ཡིན་དུས་ད། ད་ཆ་ཚང་གི་རྒྱས་པོ་ཞུ་དགོས་ཡ་མི་འདུག་དེ་ངག་རྒྱུན་སྡེ་ཚན་ཡིན་ན་ཡང་ད་གིན་ངས་རོབ་ཙམ་ཅིག་ཞུས་ཚར་བ་ནང་བཞིན་རེད། ཁོ་ཤུགས་ཆེན་པོ་རང་མེད་དེ་ག་འདྲ་ཅིག་བསྡད་བསྡད་ཤག་དེ་ཤུགས་ཆེ་རུ་བཏང་ཡོད། མི་མང་རུ་བཏང་ཡོད། ད་ག་ནང་བཞིན་གྱི་ད་ཚན་རིག་སྡེ་ཚན་ད་ཡོད་མ་རེད། ལགས་སོ། ཚན་རིག་ལས་ཀ་བྱེད་མཁན་མི་གཅིག་རང་གཅིག་ཡོད་རེད། ལགས་སོ། དེ་མ་གཏོགས་ཡོད་མ་རེད། ད་ད་ལྟ་ཚན་རིག་སྡེ་ཚན་ཟུར་དུ་བཙུགས། ཁང་པ་གཅིག་ཏུ་ཟུར་དུ་བརྒྱབ་ནས་ཤུགས་ཆེ་ཐག་ཆོད་འགྲོ་བསྡད་ཀྱི་ཡོད་རེད། ལགས་སོ། ཨ་ནི་ད་ལྟ་དཔེ་དེབ་པར་སྐྲུན་ཆ་བཞག་པ་ཡིན་ན། ད་ཕལ་ཆེར་ཞིབ་འཇུག་བྱེད་མཁན་ཅིག་ཡིན་ན། ང་མ་སླེབས་གོང་ནས་ག་ཚད་འདུག་དེ་ནས་ག་ཚད་སླེབས་བལྟས་ལྟ་ཆོག་ཆོག་ཡོད་རེད། ལགས་སོ་ལགས་སོ། ད་དེ་ཡང་ངས་དེ་གཞན་པ་ཚོ་གིས་བྱས་མི་འདུག་ངས་བྱས་ཡོད་རྩ་ནས་ཟེར་གི་མེད། ད་ཡང་དེ་གོ་ལོག་པ་ལེན་གི་རེད། འགའ་ཤས་ཀྱིས། ལགས་སོ། ལེན་གི་རེད། དེ་ཡག་པོ་མི་འདུག་ཁྱེད་རང་དྲི་བ་དེ་བཏང་བ་ཡིན་ཙང་ང་ལན་མ་རྒྱབ་རང་རྒྱབ་རོགས། ལགས་སོ། འོ་དེ་བྱེད་དུས་ཁོ་འདུག་བལྟས་ན་ད་པར་སྐྲུན་མང་རུ་ཞེ་པོ་ཅིག་བཏང་ཡོད། ལགས་སོ་ལགས་སོ། ད་ད་ག་ནང་བཞིན་ཧིན་དི་ཚན་པ་ཟེར་དེ་ཡོད་མ་རེད། ལགས་སོ་ལགས་སོ། དེ་ངས་གསར་པ་བཟོས་རེད། གང་ཞེ་ན་དེ་ང་ཚོ་རྒྱ་གར་ལ་བསྡད་ཀྱི་ཡོད་རེད་བ། ལགས་སོ། རྒྱ་གར་ལ་བསྡད་དུས་ནི་ཨིན་ཇི་སྐད་རྐྱང་རྐྱང་མ་གཏོགས་ཀྱི་སོ་སོ་བསྡད་ས་ལུང་པ་དེ་གི་དེ་ང་ཚོ་ཆོས་དང་རིག་གཞུང་ཚང་མ་ཡོང་ས་རྒྱ་གར་ནས་རེད་བ། ལགས་སོ་ལགས་སོ། དེ་དུས་ངས་དེ་དུས་དེ་ཧིན་དི་ད་ཚེགས་ཤིང་ཟེར་ན་ཆེན་པོ་གང་ཡོད་མ་རེད། མི་གཉིས་གསུམ་ཅིག་ལས་ཀ་བྱེད་ཀྱི་ཡོད་རེད། ཁོ་ཧིན་དི་ཐོག་ལས་ཀ་བྱེད་མཁན་དཀོན་པོ་འདུག་བ། ལགས་སོ་ལགས་སོ། བྱེད་དུས་གཉིས་གསུམ་ཅིག་རེད། དེ་ངས་མིང་དེ་ག་རེ་བཏགས་ཡིན་ཟེར་ན། ག་རེ་ཟེར་དགོས་རེད། Repaying the Kindness Project། བཀའ་དྲིན་རྗེས་དྲན་གྱི་ལས་གཞི་ཡིན་ཟེར་ལབ་ཡོད། ག་རེ་ཟེར་ན་རྒྱ་གར་ད་ང་ཚོ་དངོས་གནས་དྲང་གནས་དཔེ་དེ་ནང་པའི་ཆོས་དང་རིག་གཞུང་ཚང་མ་ཡོང་མ་ཡོང་ས་ཁུངས་ཡོད་ན་མེད་ན་ཅིག་རྒྱ་གར་གྱི་དེ་འདྲའི་བཀའ་དྲིན་ཙམ་མ་ཟད། རྒྱ་མི་གིས་ང་ཚོ་ལུང་པ་ནས་སོ་སོ་ལུང་པ་ནས་ཕུད་ཡོང་རེད་བ། དྲང་པོ་བཤད་ནས་ཕུད་ཡོང་དུས་རྒྱ་གར་གྱིས་ཁོ་རང་ལུང་པ་རེད། ང་ཚོ་ལུང་པ་མ་རེད་བ། ཁོ་རང་ལུང་པ་ལ་ལོ་སྟོང་ན་འདི་ང་ཚོ་བསྡད་བཅུག་རེད་བ། གོ་སྐབས་སྤྲད། ད་དེ་ངས་གཅིག་དང་གཉིས་དེ་བཤད་དགོས་མ་ཞེ་པོ་བཀའ་དྲིན་ཆེན་པོ་རེད་བ། དེ་བྱེད་དུས་ད་ང་ཚོ་བཀའ་དྲིན་རྗེས་དྲན་ཅིག་བྱེད་དགོས་བྱུང་ན་ག་འདྲ་བྱེད་དགོས་རེད། ད་འདྲ་མི་འདྲ་བྱེད་འདུག་བ། གཅིག་ང་ཚོས་ད་ཆོས་དང་རིག་གཞུང་ཟབ་པོ་ཞེ་པོ་ཅིག་ཐོག་མ་རྒྱ་གར་ནས་ཚུར་ཡོང་བསྡད་ཡོད་རེད་དེ། ད་ཁོ་རང་ཚོ་ནང་ལ་ནང་པའི་ཆོས་དེ་ཧ་ལམ་བརླག་ཚར་བ་རེད་བ་ཅིག་རེད་བ། དེ་འདྲ་ཡིན་དུས་སླར་ཡང་སྐྱབས་མགོན་རིན་པོ་ཆེའི་གསུང་ལ་སོགས་པ་དང་ནང་ཆོས་ཀྱི་གསུང་དེ་ཚོ་ཁོ་རང་ཚོར་ཕར་སྤྲད་ན་དེ་རྔན་པ་ཆེན་པོ་ཅིག་རེད་བ། ལགས་སོ། འོ་དེ་བསམ་བློ་བཏང་ནས་ངས་འདི་ཅིག་བྱས་བསྡད་ཀྱི་ཡོད་རེད། ལགས་སོ། བྱས་ཙང་ཧིན་དི་དེ་དེ་འདྲ་ཅིག་རེད། དེ་ནས་ད་ལྟ་ང་ཚོ་ཟླ་བ་གསུམ་གྱི་ཟབ་སྦྱོང་ཟེར་དེ་ང་སླེབས་ནས་བཟོས་རེད། ལགས་སོ་ལགས་སོ། དེ་ལྷག་པར་དུ་ཊིག་ཅར་དེའི་སྔོན་ལ་ཟབ་སྦྱོང་གཅིག་དེ་འདྲ་ཚུགས་མྱོང་ཡོད་ཀྱི་རེད་མ་གཏོགས་ཀྱི་ཊིག་ཅར་དེ་འདྲ་གང་ཡང་མི་འདུག་ལགས་སོ་ལགས་སོ། བྱེད་དུས་ད་ང་2005་ལ་སླེབས་ནས་ཕལ་ཆེར་2006་ནས་ཚུགས་པ་ཡོད། བྱེད་དུས་ད་ད་ངས་ལོ་13་14་ཟེར་གྱི་འདུག་བ། ལགས་སོ། འོ་དེ་རེད། དེ་ཊིག་ཅར་ཚུགས་ཡོད་རེད། དེ་ནས་ཟླ་བ་གཉིས་ཀྱི་ད་ལྟ་རིག་གཞུང་ཟབ་སྦྱོང་ཟེར་དེ་ཡོད་མ་རེད། ལགས་སོ། དེ་གསར་པ་བཙུགས་ནས་དེ་ད་ཧ་ལམ་ལོ་ལྟར་རེ་བཞིན་ཚུགས་ཀྱི་ཡོད་རེད། དེ་ལ་སོགས་པ་དེ་འདྲ་ཡོད་རེད། ད་ངས་ག་རེ་བྱས་མེད་ཞེ་དྲག་གལ་ཆེན་པོ་མ་རེད། ད་རྒན་ལགས་ཐོག་མར་ཕེབས་དུས་ཙམ་པ་ལ་ད་ཅིག་མ་འོངས་པའི་ལས་འཆར་ལ་རྣམ་པ་དང་འདི་འདྲ་ཅིག་བྱེད་དགོས་བསམ་སོང་གི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ཡོད་རེད། ཡང་དེའི་ནང་ནས་ཅིག་དེ་ད་བྱུང་མ་སོང་བསམ་སོང་དེ་འདྲ་གང་ཡོད་ན། ང་ཚོ་ད་སྐྱབས་བཅོལ་སླེབས་བསྡད་མཁན་ཚོ་གི་ལས་འགན་ཡོད་ན་མེད་ན་འདི་ད་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡས་དེ་རེད་བ། ལགས་སོ་ལགས་སོ། དེ་དཔེ་མཛོད་ཁང་གཅིག་པུ་གིས་བྱེད་ཐུབ་ཡས་ཡོད་མ་རེད་བ། ལགས་སོ། བྱས་ཙང་ང་ཚོ་ཡིག་ཆ་དེ་ཚོ་ནང་ལ་ཡོད་རེད། རྒྱ་མི་བོད་ནས་སླེབས་ནས་ཨ་ནི་བོད་པའི་ཆོས་དང་རིག་གཞུང་རྩ་མེད་བཏང་ནས་འདི་ཡོང་དུས་ད་སྐྱབས་བཅོལ་བསྡད་མཁན་ཚོ་གིས་ད་འདི་བསྐྱར་གསོ་བྱེད་དགོས་ཀྱི་ཡོད་རེད། ཨ་ནི་བོད་ཀྱི་དཔེ་མཛོད་ཁང་དེ་ཡང་ཨ་ནི་དེ་འདྲས་ཀྱི་བསྐྱར་གསོ་བྱེད་ཀྱི་ལས་འགན་ཆ་ཤས་ཅིག་སྒྲུབ་པའི་ཆེད་དུ་ཟེར་ཡོད་རེད། ལགས་སོ། མ་གཏོགས་ཚང་མ་འདི་ཚོགས་པ་གཅིག་གིས་སྒྲུབ་ཐུབ་མ་རེད་བ། འདི་ང་ཚོ་བསམ་བློ་བཏང་གི་འདུག་མ་གཏོགས་ཡང་མཚམས་མཚམས་ང་ཚོ་བསམ་བློ་འཁོར་ནས་ཚོགས་པ་ཁོས་བྱེད་ཀྱི་རེད་བ་ཟེར་ཁོ་རྐྱང་རྐྱང་འཛུགས་དུས་དེ་འདྲས་མ་རེད་བ། ལགས་སོ། ལགས་སོ། འདི་ཚང་མས་ཀྱི་ལས་འགན་རེད་བ། བྱས་ཙང་ངས་འདི་བསམ་བློའི་ནང་ལ་ད་བོད་པའི་གི་ནང་ལ་གང་ལ་གང་འཚམ་བྱས་ད་ཅིག་ལོ་གཞོན་པ་ནང་ལ་ལྷག་པར་དུ་བོད་པའི་སྐད་ཡིག་ཡག་པོ་ཡོད་དེ་ངས་བྲིས་ཡས་ཡག་པོ་ཡོད་དེ་ངས་རིག་གཞུང་ཡག་པོ་ཡོད་དེ་ངས་བསྒྱུར་ཡས་ལ་ཡག་པོ་ཡོད་དེ་ངས་ད་རང་རྐྱ་འཕེར་བ་དེ་འདྲས་མང་པོ་དགོས་འདུག་བསམ་བསྡད་དགོས་རེད་ངས། ད་དེ་མིན་པ་གི་ལས་གཞི་ཆེན་པོ་སྒྲུབ་ཡས་ད་མང་པོ་འདུག་གཅིག་བྱས་ན་ཁྱེད་རང་ཚོས་སྒྲུབ་ཐུབ་ཀྱི་ཡོད་འགྲོ། དངོས་གནས་གང་ཟེར་ན་ད་ངས་འདི་ཡང་བཤད་བཞག་ན་ངས་གནད་འགག་ཟེར་མཁན་མཐོང་གི་མི་འདུག་ད་སེམས་ཤུགས་ཆེ་བའི་སྐད་ཆ་ཡིན། ག་རེ་ཟེར་ན་ང་ཚོ་བོད་པའི་ཆོས་དང་རིག་གཞུང་ད་ཉག་ཕྲ་བོ་ཞེ་པོ་ཆགས་ཚར་བ། ལགས་སོ། ཆགས་ཚར་དུས་དེ་གི་དཔེ་དེ་གྲུབ་འབྲས་ཐོན་པ་ཅིག་བྱེད་དགོས་ཀྱི་ཡོད་ན་ཨ་ནི་མི་གང་ལ་གང་འཚམ་ཅིག་གིས་གདམ་སྒྲུག་བྱས་ནས་དེ་ལ་མཐུན་རྐྱེན་སྦྱར་ནས་ད་ཁྱེད་རང་ཚོ་གི་ལས་འགན་འདི་ཡིན། ལོ་15་20་ག་བཅུ་15་གཉིས་གསུམ་ག་ཚོད་ཀྱི་ལབ་ཀྱི་ཡོད་ན་ལས་གཞི་ཅིག་དེའི་ནང་ལ་ཁྱེད་རང་ཚོ་གི་དཔེ་ཧྲ་ཐག་ཐག་ཅིག་གི་ད་གི་སྐད་ཡིག་གི་བསྟན་པ་ཡིན་ན་རེད། ད་ཆོས་དེ་ཏོག་ཙམ་དྲག་གི་རེད། ཁོ་གདན་ས་ཁག་དང་ག་བ་ཅིག་ཡོད་དུས་ད་ང་ཚོ་གཙོ་བོ་སྐད་ཡིག་དེ་རེད་བ། ལགས་སོ། སྐད་ཡིག་དེ་ཚོ་ཁྱེད་ཚོ་ཧྲ་ཐག་ཐག་ཅིག་ད་ལྟ་དེང་སང་གི་མི་རབས་ནང་ལ་ད་དྲག་ཤོས་ཅིག་ཡོད་རེད་བ། ལགས་སོ་ལགས་སོ། འོ་གཞན་དག་མ་བྱུང་ན་དེ་འདྲ་བོ་ཅིག་ཆགས་ཡིག་ད་འདི་གི་མི་རབས་རྗེས་མ་དེ་འདྲ་བོ་ཐོན་དགོས་རེད་བ། དེ་ལས་ལྷག་མ་བྱུང་ན་ཐོན་དགོས་རེད་བ། ད་ཐོན་ཡ་ག་ནས་ཐོན་དགོས་རེད། ངས་དྲང་པོ་བཤད་ཡིན། ད་དེ་ང་ཚོ་ད་དེ་དེ་རིང་ང་འདི་གོ་སྐབས་ཡོད་ས་ངས་འདི་ཞུ་གི་ཡོད། ག་ཚོད་སྒུག་བསྡད་ན་ང་ཚོ་ག་སྤྱིར་བཏང་ག་འདྲ་བྱེད་པ་ཟེར་ན་སློབ་གྲྭ་ཁག་ལ་བོད་ཡིག་བསླབ་ཀྱི་ཡོད། གཅིག་གཅིག་གཅིག་ལ་བསླབ་ཀྱི་ཡོད་ཟེར་དུས་བསླབ་བསྡད་འདུག་ཟེར། དེ་ནས་ཅིག་རླུང་རྟ་རྒྱུགས་ནས་ཅིག་བོད་ཡིག་དེ་ཁོ་རང་དོ་སྣང་ཅིག་དཀའ་ལས་བརྒྱབ་ནས་ཅིག་ཐོན་ནས་ཐོན་རེད་མ་གཏོགས་གཞན་ཞེ་དྲག་རག་མི་འདུག་བ། ལགས་སོ། ཨ་ནི་སྒེར་སོ་སོ་ཡིན་ན་སོ་སོ་སོ་གི་དཀའ་ལས་བརྒྱབ་ནས་ཐོན་མཁན་ཡོད་ན་དེ་འདྲ་མ་གཏོགས་གི་ཞེ་པོ་རང་ཤུགས་ཆེ་ང་ཚོ་ཡོང་བྱེད་ཐུབ་མི་འདུག་བ། ལགས་སོ། དེ་ང་ཚོ་ངས་སུས་གི་གཅིག་གཅིག་གི་བྱས་མ་བྱས་རེད་ཟེར་དེ་ངས་ཁས་ལབ་གི་མེད། ལགས་སོ། དེ་ག་ཅིག་འཐུས་ཤོར་ང་ཚོ་དེ་འདྲས་འགྲོ་གི་ཡོད་རེད་བ། ལགས་སོ། འགྲོ་གི་དུས་དེ་འདྲས་སྐོར་ལ་ཡང་ང་ཚོ་སུས་གི་གནང་ཐུབ་གི་ཡོད་ན་གལ་ཆེན་པོ་རེད་ཤག་ཁོ་ཛ་དྲག་གི་ཐོག་ནས་ལས་གཞི་ཅིག་བྱེད་ཐུབ་ཡས་མེད་འགྲོ་བསམ་པ་འདྲ་ཅིག་ལགས་སོ་ལགས་སོ། དེ་འདྲ་ཅིག་མཐོང་གི་འདུག་ད་ངའི་དྲི་བ་ཕལ་ཆེར་མཐའ་མ་དེ་ཆགས་ཀྱི་ཡོད་ས་རེད། ད་ད་ལོ་དཔེ་མཛོད་ཁང་དེ་བཙུགས་ཀྱི་ད་ལོ་50་འཁོར་གི་རེད་བསམ་པ་ལ་ཡང་དམིགས་བསལ་གྱི་ལས་འཆར་འདྲ་བོ་དེ་འདྲ་གི་ཡོད་ཡིན་ན། ད་ད་ལྟ་དཔེ་མཛོད་ཁང་གི་ལོ་50་འཁོར་ནས་སྤྱིར་བཏང་ང་རང་སྒེར་གྱི་ངོས་ནས་བལྟས་ན་ཅིག་དུས་དྲན་སྲུང་བརྩི་ཞུས་དེ་ལ་ཞེ་པོ་རང་གི་དབྱིངས་མེད། ལགས་སོ་ལགས་སོ། ག་ཚོད་དེ་འཇིག་རྟེན་འགྲོ་སྟངས་རེད། ཅིག་ད་འཇིག་རྟེན་འགྲོ་སྟངས་འདི་བྱེད་དགོས་འདུག་དེང་སང་། མ་གཏོགས་གི་དེ་གནད་འགག་ཞེ་པོ་རང་དེ་ཆེན་པོ་དེ་བརྩི་གི་མེད་དེ། ག་ཚོད་སྤྱིར་བཏང་གལ་ཆེ་ལོས་དེ་ནམ་རྒྱུན་ལས་ཀ་ག་རེ་བྱེད་མི་དེ་རེད་འདུག་བ། ལགས་སོ། རེད་བ། དེ་རེད། ད་ཡིན་ན་ཡང་ཁོ་ཡང་དེ་ཡང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཙང་ལོ་50་ཟེར་དུས། མིའི་མི་ཚེ་ནང་ལོ་50་ཟེར་དུས། དབུགས་སྐྱེས་ནས་ཡང་ལོ་50་བར་བྱས་ན་རྒན་གོག་ཆགས་འགྲོ་གི་རེད་བ། ལགས་སོ། བྱས་དུས་ལོ་50་ཟེར་དུས་ཞེ་པོ་རེད་བ། དེ་འདྲ་བྱེད་དུས་ད་དེ་ཁོ་ཡང་དེ་ཡང་ཆོས་དང་རིག་གཞུང་གི་ལས་ཀ་བྱས་ནས་བསྡད་པ་ཡིན་ཙང་ཁོ་སྲུང་བརྩི་བྱ་འོས་པ་ཅིག་རེད་བ། དེ་འདྲ་ཡིན་དུས་ང་ཚོས་ད་སྔ་དྲོའི་ཉི་མ་གསུམ་ཙམ་ཅིག་གི་ང་ཚོ་མཛད་རིམ་བཟོས་ཡོད་རེད། ལགས་སོ། ཉི་མ་གསུམ་ཙམ་ཅིག་མཛད་རིམ་བཟོས། དེ་ནས་ཕར་ལོ་འཁོར་མོ་གཅིག་ཆ་ཚང་མཛད་རིམ་བཟོས་ཡོད་རེད། ལགས་སོ། ད་ལོ་འཁོར་མོ་གཅིག་གི་ནང་ལ་ང་ཚོ་གཅིག་རྒྱལ་སྤྱི་དང་ད་རྒྱལ་ཁབ་ནང་གི་ཚོགས་འདུ་གལ་ཆེ་གཉིས་གསུམ་ཅིག་ཚུགས་ཡས་དང་། ཨ་ནི་དེབ་ལ་ཆ་བཞག་ན་དེབ་ཕལ་ཆེར་50་ཡས་མས་ཅིག་པར་སྐྲུན་བྱས་ཡས་དང་། ལགས་སོ་ལགས་སོ། དེ་འདྲའི་སོགས་པ་ཅིག་ལས་གཞི་མང་པོ་ཅིག་བཟོས་ཡོད། ལགས་སོ་ལགས་སོ། ད་ཡིན་ན་ཁོ་གནད་འགག་མི་འདུག་བ། ད་དེ་ཚོ་དེ་ཁོ་ལས་གཞི་དེ་ཚོ་ང་ཚོ་འགྲོ་བསྡད་ཡོད་རེད། ལགས་སོ། ཨ་ནི་ད་ལྟ་ཁོ་ནད་ཡམས་ཀྱི་ད་དཀའ་ངལ་འདྲ་བོ་དེ་མེད་པ་སངས་སོང་ན་ཁོ་བྱེད་ཆོག་རེད་བ། ལགས་སོ་ལགས་སོ། ཡང་དེ་འདྲ་འདྲ་ཞིག་རེད། ལགས་སོ་ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་རྒན་ལགས་ང་ཚོ་བཅར་འདྲི་གི་གོ་སྐབས་སྤྲད་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།